ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་། ད་དེ་རིང་གི་ཉིན་མོ་དེ་ང་རང་ཚོ་རྩ་བའི་བླ་མ་བཀའ་དྲིན་ཅན་ཁོང་གི་བླ་གཟའ་ལྷག་དཀར་ཡིན་སོང་ཙང་ཚང་མ་ལ་ཡ་ལྷག་དཀར་བཟང་། ཨ་ནི་སེམས་པ་བཟང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ང་ཚོ་སྤྱོད་འཇུག་ལེའུ་9པ། ཨ་ནི་ཤེས་རབ་ཀྱི་ལེའུ། ད་འདི་ནང་ནས་ང་ཚོ་ག་པར་འགྲོ་གི་ཡོད་རེད་ཟེར་ཏེ། ད་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་རེད། ད་རིགས་པ་དེ། ད་རིགས་པ་དེ་ལ་ཡ་དེ་ནས་རིགས་པ་གསུམ་འདུག་ཨ། དེའི་ནང་ནས་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་བྱས། ད་རྡོ་རྗེ་གཟེགས་མའི་གཏན་ཚིགས་དེ་མར་ཤེས་ཡོང་དུས་སྒང་ལ་ཡ། དེ་ལ་ཡ་དེ་ནས་ཁ་སང་ནས་ཟེར་ཡིན་པ། དེ་ལ་ཡ་དེ་ནས་སྤྱིར་བཏང་གི་ཆ་ནས་ཟུར་བཞི་ཡོད་རེད། རྟགས་ཟུར་བཞི། དེ་རྟགས་ཟུར་བཞི་པོ་རེ་རེ་གི་དེ་ནས་ཨ་ནི་ལོག་རྟོག་མི་འདྲ་བ་ཨ་ནི་དགག་གི་ཡོད་རེད། ཨ་ནི་དང་པོ་དེ་ལ་ཡ། རྒྱུ་མེད་ལས་སྐྱེ་བ། དེ་ནས་ད་དངོས་པོ་ཁ་ཤས་ཁ་ཤས་ཟེར་དགོས་ན་དེ་ནས་འོ་རྒྱུ་མེད་ལས་སྐྱེ་བ་འཛིན་པའི་ལོག་རྟོག་དེ་དགག་པའི། འོ་དེ་དགག་ས་གི་ཡུལ་དེ་དངོས་སུ་དགག་ས་དེ་ག་རེ་ཟེར་ན་རྒྱང་འཕེན་བྱས། ད་དེ་ནས་རྒྱུ་ནས་ནི་ང་རང་ཚོ་ཚང་མ་དེ་ད་རང་རང་སོ་སོ་གི་རྒྱུད་ལ་ཡ་དེ་འདྲའི་ཅིག་དེ་ནས་བདེ་སྡུག་ལ་སོགས་པ་ད་ཅིག་རྒྱུ་ཡོད་ས་མ་རེད་བསམ་པ་འདྲ་བོ་དེ་འདྲའི་གི་ལོག་རྟོག་བྱུང་བ་དེ་ཚོ་ཚང་མ་དེ་དགག་ཡོང་གི་ཡོད་རེད་བ། དེ་གཅིག་བྱས། ད་གཉིས་པ་དེ་ལ་ཡ་དེ་ནི་རྒྱུ་ལས་སྐྱེས་པ་ཡིན་པ་ཡིན་ན་ཡང་དབང་ཕྱུག་གི་ཨ་ནི་བློ་ཡི་དབྱེ་བ་སྔོན་དུ་བཏང་ནས་ད་ང་ཚོ་འབྲས་བུ་ཚང་མ་དེ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་དུས་སྒང་ལ། འོ་དེ་གི་ཐོག་ལ་ཡ་དེ་ནི་ཡང་དགག་དེ་ནས་དབང་ཕྱུག་གི་དེ་ནི་ག་རེ་ཟེར་སྐྱེ་གི་ཡོད་པ་ཡིན་ན་དབང་ཕྱུག་ཟེར་ཡ་དེ་ག་འདྲ་ག་འདྲ་ག་འདྲ་ཡོད་རེད་ཟེར། འོ་ད་དེ་འདྲ་བྱས་ནས། མང་པོ་ཅིག་ཕར་དགག་དེ་འདྲའི་དགག་ནས་ད། གཉིས་པ་དེ་ལ་ཡ་དེ་ནས་ཡང་གཙོ་བོ་སྤྱི་གཙོ་བོ་གི་ཐོག་ནས་གྲངས་ཅན་ལ་སོགས་པའི་ཡང་སྤྱི་གཙོ་བོ་གི་ཐོག་ནས་ཨ་ནི་ད་རྣམ་འགྱུར་ཚང་མ་དེ་བྱུང་གི་ཡོད་རེད། འབྲས་བུ་ཚང་མ་དེ་སྤྱི་གཙོ་བོ་ལ་བརྟེན་ནས་བྱུང་གི་ཡོད་རེད། ད་དེ་དགག་ནས་མར་ང་ཚོ་ད་དེ་འདྲ་ཅིག་ལ་མར་ཡོང་གི་ཡོད་པ། ད་ཁ་སང་ནས་རྣམ་པ་ཚོ་ལ་ཞུས་ཚར་རེད། རྣམ་འགྱུར་ཟེར་ན་འབྲས་བུ་ལ་ཟེར་གི་ཡོད་རེད། ཨ་ནི། རང་བཞིན་ཟེར་ན་རྒྱུ་ལ་གོ་ན་འགྲིག་གི་ཡོད་རེད། ཡ། ད་དེ་ནས། ད་ལྟ་འདི་ནས་མར་ཞུ་འོང་དུས་སྒང་ལ་150ནང་ལ། ད་150ནང་ལ་ག་རེ་འདུག་ཟེར་དུས་སྒང་ལ། ས་བཅད་དེ་ག་རེ་རེད། ད་ས་བཅད་དེ་འདི། གཙོ་བོ་ཆ་མེད་ཀྱི་རྟག་པ་རྣམ་འགྱུར་རྣམས་ཀྱི་རང་བཞིན་ཡིན་པ་དགག་པ། འོ་སྤྱི་གཙོ་བོ་དེ་ཆ་མེད་རེད། རྟག་པ་རེད། ཡིན་ན་དེ་རྣམ་འགྱུར་དེ་འབྲས་བུ་རྣམས་ཀྱི་རང་བཞིན་དེ་རྒྱུ་རེད་ལབ་དགོས་རེད། འོ་དེ། གྲངས་ཅན་སུས་འདོད་ཀྱི་ཡོད་རེད་ཟེར་ན་གྲངས་ཅན་གྱིས་འདོད་ཀྱི། འོ་དེ་དགག་གི་ཡོད། འོ་དེ་རེད་ད། ད་དེ་དགག་ས་གི་དང་པོ་དེ་འགྲོ་ནས་ང་ཚོ་ཁ་སང་འདི་ནས་གང་མ་དུ་འགྲོ་ནས་ད་དེ་འོག་དེ་ལ་ཡང་ཤོ་ལོ་ཀ་གཅིག་གི་ཐོག་ནས་དགག་ཡོང་གི་འདུག་སེམས་མེད་སྐུ་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་མ་ཡིན། སེམས་མེད་པའི་སྐུ་ཟེར་ན་ང་ཚོ་སྐུ་ལོག་ཧ་གོ་གི་རེད་པ། ང་ཚོ་དེ་ནི་སྐུ་ཐང་དང་སྟོད་ཐུང་ལ་སོགས་པ་དང་ད་དེ་འདྲ་གི་འདི་སྐུ་ལོག་ལ་སོགས་པ་འོ་དེ་ཚོ་སེམས་མེད་བེམ་པོ་རེད་པ། དེ་ཚོ་ལ་དེ་ནི་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་དེ་ནི་དེ་འདྲའི་དེ་ཡོད་མ་རེད། དོན་དག་བདེ་བ་ལ་སོགས་པ་ཡོད་མ་རེད། མེད་དེ་ག་རེ་རེད་ཟེར་ཏེ་ཁོ་ཚོ་སེམས་མེད་རེད་པ་ལབ་དགོས་རེད། སེམས་མེད་སྐུ་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་མ་ཡིན། འོ་དེ་གཅིག་བྱས། ད་དངོས་རྣམས་དེ་རྒྱུའི་རང་བཞིན་ན། ད་དངོས་པོ་རྣམས། དངོས་པོ་རྣམས་དེ་ཡི་རྒྱུ་ཡི་རང་བཞིན་ཟེར་དེ་ག་ལ་དེ་ཡི་རྒྱུ་ཡི་རང་བཞིན། ད་ལྟ་སྤྱི་གཙོ་བོ་དེ་ཆ་མེད་རེད། རྟག་པ་རེད། བདེན་པར་གྲུབ་པ་རེད་ལབ་ཀྱི་ཡོད་རེད་བ། འོ་དེ། ད་དངོས་པོ་རྣམས་ཀྱི་རྒྱུ་ཡི་རང་བཞིན། འོ། ཁོ་རང་སྤྱི་གཙོ་བོ་གི་རང་བཞིན་ཡིན་སོང་ཙང་དེ་ག་རེ་ཟེར་ནས་གང་ལ་བདེན་པར་གྲུབ་པ་དེ་འདྲ་ཡིན་སོང་ཙང་ད་དེ་ལས་བྱུང་བའི་དངོས་པོ་རྣམས་ཀྱང་བདེན་པར་གྲུབ་པ་རེད་ལབ་པ་ཡིན་ན། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་རྣམས་རྣམ་སྐྱེ་ཟིན་མིན་ནམ། འོ་དེ་རེད། ད་དེ་དངོས་པོ་རྣམས་དེ་ནི་བདེན་པར་གྲུབ་པ་རེད། དེ་ནི་རང་བཞིན་གྱིས་གྲུབ་པ་རེད། ཁོ་ག་རེ་རེད་ཟེར་ན་ཁོ་ཡི་རྒྱུ་ཡི་རང་བཞིན་ཁོ་རང་རང་བཞིན་གྱིས་གྲུབ་པ་རེད་དེ་འདྲ་ལབ་པ་ཡིན་ན་དེ་འགྲིག་གི་མ་རེད། དངོས་པོ། དེ་ནི་དངོས་པོ་དེ་ཚོ་རང་བཞིན་ཡོད་མེད་རྣམ་པར་སྐྱེ་ཟིན་པ་སྔོན་ལ་ཡ་དེ་ནི་ཡུལ་གྱི་གང་ལ་ཡ་དེ་ནི་ང་ཚོ་ལུས་རང་བཞིན་མེད་པ་གཏན་ལ་འབེབས། ཚོར་བ་དེ་ནི་སེམས་ཆོས་དེ་ཚོ་ཚང་མ་རང་བཞིན་མེད་པ་དེ་མང་པོ་ཅིག་དེ་ནི་ཡུལ་གྱི་དྲན་པ་ཉེར་བཞག་གི་སྐབས་ལ་ཡ་དེ་ནི་རང་བཞིན་མེད་པ་གསུངས་ཚར་རེད་བ། འོ་དེ་ཟེར་དགོས་རེད། དངོས་པོ་ཟེར་ད་དངོས་པོ་ལ་སོགས་པ་དེ་ཚོ་ཟེར། རང་བཞིན་གྱིས་གྲུབ་མ་གྲུབ་རྣམ་པར་སྐྱེ་ཟིན་མིན་ནམ་སྟེ། སྔར་རྣམ་པར་སྐྱེ་ཟིན་ནས་རང་བཞིན་གྱིས་གྲུབ་པ་བཀག་ཚར་རེད། ཡང་དེ་སོང་རེད་ད་ནི། རེད་སོང་། ད་སེམས་མེད་པའི་བེམ་པོ་ཡིན་པའི་ཕྱིར་སྐུ་ལ་སོགས་པ་ལ་ དགུ་ལ་སོགས་པ་ཆོས་ཅན། འོ་དེ་རེད་ད། བདེ་སོགས་གྲུབ་བདེ་རྫས་གཅིག་གི་རང་བཞིན་དུ་ཡོད་པར་སྲིད་པ་མིན་པར་ཐལ་ལོ། འོ་དེ་ནི་མ་ཡིན་པར་ཐལ། སེམས་མེད་བེམ་པོ་ཡིན་པའི་ཕྱིར། སྐུ་ལ་སོགས་པ་རྣམ་འགྱུར་གྱི་དངོས་པོ་རྣམས་བདེ་སོགས་ཟེར་ཏེ། བདེ་སོགས་ཟེར་དུས་གང་ལ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་རང་བཞིན་སྤྱི་གཙོ་བོ། དེའི་རྒྱུ་ཡི་རང་བཞིན་དུ་བདེན་ན་ཟེར། བདེན་པར་གྲུབ་པ་ཡིན་ན་དངོས་པོ་རྣམས་བདེན་པར་གྲུབ་པ་རྣམ་པར་སྐྱེས་ཟིན་པ་མིན་ཏེ། བདེན་པར་གྲུབ་པ་བཀག་ཚར་རེད། སྔ་མ་ག་བ་བཀག་ཡོད་རེད། དྲན་པ་ཉེར་བཞག་བཞི་གསུངས་པའི་སྐབས་ལ་དེ་ནི་འོ་ཁོ་བདེན་པར་གྲུབ་པ་བཀག་སོང་ང་ཟེར། དེ་འདྲའི་གཅིག་བྱས། ད་སྤྱི་གཙོ་བོ་དེ་ཨ་ནི་ང་ཚོ་འབྲས་བུ་ཐམས་ཅད་ཀྱི་ཨ་ནི་བྱེད་པ་པོའམ་རྒྱུ་ཡིན་ཟེར་བ་ཡིན་ན་དེ་འདྲའི་གི་ཐོག་ནས་ཡང་གཅིག་བཀག་ཡོད་རེད། ད་དེའི་འོག་ཏུ་ལ་ཡང་། ཁྱོད་ཀྱིས་ཟེར། འདི་ཁྱོད་ཀྱིས་ཟེར་ཡ་དེ་གྲངས་ཅན་པ་ཁྱེད་རང་གི་ལུགས་ལྟར་ན་ཟེར་ཡ་དེ་གོ་དགོས་རེད། ཁྱོད་ཀྱིས་ཟེར་དུས་གང་འདི་ཁྱོད་ཀྱིས་དེ་གྲངས་ཅན་པའི་ལུགས་ལ་ཟེར། རྒྱུ་ཡང་ཟེར་དུས་གང་ལ་འདི་རྒྱུ་ཡང་ཟེར་དུས་ག་རེ་ལ་གོ་རེད་ཟེར་དུས་ག་རེ་གི་རྒྱུ་ཟེར་དུས་གང་ལ། རྣམ་འགྱུར་གྱི་ད་སྣམ་བུ་ལ་སོགས་པ། སྣམ་བུ་ཟེར་ན་ང་ཚོ་ད་ཧ་གོ་གི་རེད་བ། ལུག་གི་དེ་ནི་སྤུ་གི་བཟོ་བཞག་རྒྱུ། ང་ཚོ་ཡིན་ན་ལུག་གི་བལ་ཟེར་གི་རེད། འོ་ལུག་བལ་གི་བཟོ་བཞག་རྒྱུ་གི་དེ་ནི་དེ་ལ་སྣམ་བུ་ཟེར་གི་རེད། སྣམ་བུ་སོགས་ཀྱི་རྒྱུ་ལ་ཡང་། འོ་དེ་ནི། ཁྱོད་ཀྱི་ལུགས་ལྟར་ན། གྲངས་ཅན་པ་ཁྱེད་རང་གི་ལུགས་ལྟར་ན་སྣམ་བུ་ལ་སོགས་པའི་རྒྱུ་ལ་ཡང་། ད་བདེ་སོགས་ཟེར་དུས་བདེ་སོགས་འདི་བདེ་སོགས་ཟེར་དུས་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་དེ་ནི་གཙོ་བོ་དེ་ཉིད། གཙོ་བོ་དེ་དེ་དག་གི་རྒྱུ་ཡིན་པ་འདོད་ཀྱི་ཡོད་པ་ཡིན་ན། འོ་དེ་རེད། ཁྱེད་རང་འདོད་ཀྱི་འདུག་ཨ། ཁྱེད་རང་གི་ལུགས་གྲངས་ཅན་པ་ཁྱེད་རང་གི་ལྟར་ན། སྣམ་བུ་ལ་སོགས་པའི་རྒྱུ་དེ་ལ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྤྱི་གཙོ་བོ་དེ་ཉིད་དེ་དག་གི་རྒྱུ་ཡིན་པ་ཁྱེད་རང་གིས་ཁས་ལེན་གྱི་འདུག་ཨ། འོ་དེ་ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད་ཟེར་དེ་བྱས། དེ་ལས་སྣམ་སོགས་འབྱུང་བ་མེད་དེ། ད་ཡིན་ན་ཡང་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྤྱི་གཙོ་བོ་དེ་ལས། དེ་ལས་ཟེར་དེ་སྤྱི་གཙོ་བོ་དེ་ལས། དེ་སྣམ་བུ་ལ་སོགས་པའི་འབྲས་བུ་རྣམས་འབྱུང་བ་མེད་དེ། ག་རེ་བྱས་རེད་ཟེར། དེ་འདྲ་གི་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྤྱི་གཙོ་བོ་ཡི་རང་བཞིན་དུ་མེད་པའི་ཕྱིར། འོ་དེ་ཟེར་བ་ད། ད་དེའི་འོག་དེ་ལ་ཡང་། སྣམ་སོགས་ལས་ནི་བདེ་སོགས་ཡིན་ཟེར་ཏེ། གལ་སྲིད་ཉི་མས་ཁྱེད་རང་སྤྱི་གཙོ་བོ་ལས་སྣམ་བུ་ལ་སོགས་པའི་འབྲས་བུ་ཐམས་ཅད་འབྱུང་གི་རེད་ལབ་དགོས་རེད་བ། ཡང་། དེའི་འོག་ཏུ། ད། གལ་སྲིད་ཉི་མས། དཔེར་ན་སྤྱི་གཙོ་བོ་ལས་དེ་འབྱུང་གི་ཡོད་པ་ཡིན་ན། དཔེར་ན་ང་ཚོ་སྣམ་བུ་ལ་སོགས་པ་ལས་བདེ་བ་འབྱུང་བ་དེ། དཔེར་ན་སྣམ་བུ་ལ་སོགས་ང་ཚོ་གྲང་བ་ཡིན་ན་སྣམ་བུ་གོན་པ་ཡིན་ན་སོ་སོ་ལ་བདེ་བ་འབྱུང་གི་རེད་བ། དེ་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་ཡོད་རེད་བ། འོ་དེ། དེ་ཡང་དེ་གང་། གལ་སྲིད་ཉི་མས་ཁྱེད་རང་ཨ་ནི་སྤྱི་གཙོ་བོ་དེ་ལས་སྣམ་བུ་ལ་སོགས་པ་དང་འབྲས་བུ་ཚང་མ་འབྱུང་གི་རེད་ལབ་པ་ཡིན་ན་ཡང་སྣམ་བུ་ལ་སོགས་པ་ལས་བདེ་བ་འབྱུང་བ་དེ་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་འདུག་ཨ། སྣམ་སོགས་ལས་ནི། ད་སྣམ་བུ་ལ་སོགས་པ་ལས། སྣམ་བུ་ལ་སོགས་པ་ལས་ནི། འོ་དེ་བདེ་བ་འབྱུང་གི་ཡོད་རེད། ཡིན་ན་ཡང་དེ་སྣམ་སོགས་ཀྱི་རྒྱུ་དེ་ཨ་ནི། དེ་བདེ་སོགས་ཆ་མཉམ་པ་ཟེར་བ་དེ་ནི་བདེ་སོགས་ཆ་མཉམ་པའི་གཙོ་བོ་དེ་ཡིན་པ་ཁྱེད་རང་གིས་འདོད་ཀྱི་ཡོད་པ་ཡིན་ན། དེ་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ། ཡང་སྣམ་སོགས་ལ་སོགས་པ་ཡོད་དང་མེད་ཀྱི་སྐབས་ཡོང་གི་འདུག་ཨ། དེ་མེད་ཕྱིར་ན་ཟེར་དུས་སྒང་ལ། ད་སྣམ་བུ་ལ་སོགས་པ་མེད་པའི་སྐབས་ཡོད་པའི་སྐབས་མེད་པའི་སྐབས་རེད་བ། ཡ་ལུག་མེད་ཚར་ལ་དེ་ནི་སྣམ་བུ་ཡོད་མ་རེད་བ། ང་ཚོ་སྣམ་བུ་ཟེར་བ་ད་གཙོ་བོ་ལུག་གི་བལ་ལས་བྱུང་བའི་འོ་དེ་ནི་དེ་འདྲ་དེ་ལ་ཡ་བཟོ་བཞག་རྒྱུ་དེ་འདྲ་རེད། དེ་ལ་ཡ་སྣམ་བུ་ཟེར་བ་རེད། འོ་དེ་ནི་ལུག་གི་བལ་མེད་པ་ཡིན་ན་དེ་འདྲ་གི་ལུག་བལ་གྱིས་བཟོས་པའི་སྣམ་བུ་དེ་ཡོང་གི་མ་རེད་བ། སྣམ་བུ་ཡོད་པ་དང་མེད་པའི་སྐབས་འདུག་ཨ། སྣམ་བུ་དེ་ཡོད་པ་དང་མེད་པའི་སྐབས་ཡོད་སོང་ཙང་ཁྱེད་རང་སྤྱི་གཙོ་བོ་གི་དེ་ནི་སྣམ་བུ་གི་རྒྱུའི་རང་བཞིན་ག་རེ་རེད་ཟེར་ན་སྤྱི་གཙོ་བོ་རེད་ལབ་ཚར། སྤྱི་གཙོ་བོ་དེ་ག་དེ་ཡིན་ན་ཁོ་ཡོད་ཡོད་པ་ཁོ་རྟག་པ་ཡིན་སོང་ཙང་ཡོད་ཡོད་པ་ཆགས་བསྡད་ཡོད་རེད་བ། ཡིན་ན་སྣམ་བུ་ལ་ཡོད་དང་མེད་ཀྱི་ཆ་ཆགས་འགྲོ་གི་ཡོད་པ་ཡིན་ན། སྣམ་བུའི་རྒྱུའི་རང་བཞིན་དེ་ཡོད་མེད་ཀྱི་ཆ་ཆགས་འགྲོ་གི་རེད། སྣམ་བུ་གི་རྒྱུའི་རང་བཞིན་དེ་ཡོད་དང་མེད་ཀྱི་ཆ་ཆགས་སོང་ཙང་གཙོ་བོ་ལ་ཡོད་པ་དང་མེད་པའི་ཆ་ཅིག་ཆགས་འགྲོ་གི་ཡོད་རེད། སྣམ་སོགས་ལ་ནི་བདེ་སོགས་ཡིན། དེ་བདེ་བ་ག་རེ་ཟ་དེ་བདེ་སོགས་ཆ་མཉམ་པའི་གཙོ་བོ་དེ་ཡིན་པ་ཡིན་ན། ཕྱིས་སུ་སྣམ་བུ་ལ་སོགས་པ་མེད། དེ་ནི་མེད་པའི་སྐབས་ལ་ཡ། འདི་ནི་ད་ག་རེ་རེད། བདེ་སོགས་ཆ་མཉམ་པའི་གཙོ་བོ་དེ་མེད་པ་ཆགས། དེ་ནི་མེད་པར་འགྱུར་གི་རེད། ཕྱིས་སྣམ་བུ་ལ་སོགས་པ་མེད་འོང་དུས་སྒང་ལ་ཡ་བདེ་སོགས་ཆ་མཉམ་པའི་རང་བཞིན་སྤྱི་གཙོ་བོ་དེ་ཡ་མེད་པ་ཆགས་གི་རེད། ག་རེ་རེད་ཟེར་ཏེ་རྒྱུ་ཡི་རང་བཞིན་ཁོ་རང་ཡོད་མ་རེད་བ། སྣམ་བུ་ཡི་རྒྱུ་ཡི་རང་བཞིན་གཙོ་བོ་རེད་ཟེར་གོ་རེད། སྣམ་བུ་མེད་ན་སྣམ་བུ་ཡི་རྒྱུ་ཡི་རང་བཞིན་དེ་ཡོང་ཤེས་གི་མ་རེད་བ། དེ་མེད་པ་ཡིན་ན་སྣམ་བུ་ཡང་ཡོང་ཤེས་གི་མ་རེད་བ། འོ་དེ་ལ་འོ། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་ཡང་མེད་པ། འགྱུར་འགྲོ་གི་རེད། འོ་དེ་སོགས་ཆ་མཉམ་པའི་གཙོ་བོ་དེ་ནི་སྤྱི་གཙོ་བོ་དེ་མེད་པ་ཆགས་ཀྱི་རེད། དེ་ཡིན་པ་ཡིན་ན་ད་སྤྱི་གཙོ་བོ་དེ་ཡང་ཡོད་དང་མེད་ཀྱི་ཆ་ཡོད་པ་ཡིན་ན་ད་སྤྱི་གཙོ་བོ་དེ་ཁྱེད་རང་རྟག་དངོས་ཡིན་པ་ཁས་ལེན་པ་དེ་འགལ་འགྲོ་གི་རེད། ཁས་བླངས་དེ་ཁས་འགལ་འགྲོ་གི་རེད། འོ་དེ་རེད། ཁྱོད་ཀྱིས་ལྟར་ན་སྣམ་སོགས་ཀྱི་རྒྱུ་ཡང་། སྣམ་བུ་ལ་སོགས་པའི་རྒྱུ་ཡང་བདེ་སོགས་ཆ་མཉམ་པའི་གཙོ་བོ་ཉིད་ཡིན་ན། གཙོ་བོ་དེ་ལས་སྣམ་སོགས་འབྱུང་བ་ཡང་མེད་དེ། གཙོ་བོ་མི་སྲིད་པའི་ཕྱིར་རོ། སྤྱི་གཙོ་བོ་ཟེར་དེ་འདྲ་ཅིག་ཡོད་མ་རེད། ཤེས་བྱ་ལ་ཡོད་མ་རེད། སྣམ་སོགས་ལས་ནི་བདེ་སོགས་སྐྱེ་བ་ཡིན་ན་ཕྱིས་སྣམ་བུ་སོགས་དེ་མེད་པའི་ཕྱིར་ན་བདེ་སོགས་ཆ་མཉམ་པའི་གཙོ་བོ་ཡང་མེད་པར་འགྱུར་ཏེ། རྒྱུ་མེད་པའི་འབྲས་བུ་མི་སྲིད་པའི་ཕྱིར། འོ་རྒྱུ་མེད་ན་འབྲས་བུ་ཡོང་བ་ཡོད་མ་རེད། འདོད་མི་རིགས་ཏེ། གཙོ་བོ་རྟག་དངོས་སུ་ཁས་བླངས་པས། ཁྱེད་རང་སྤྱི་གཙོ་བོ་དེ་རྟག་དངོས་ཡིན་པ་ཁས་ལེན་གྱི་འདུག་རྟག་དངོས་ཁས་ལེན་པ་ཡིན་ན་རྟག་པ་ཡིན་དགོས་ཀྱི་རེད། རྟག་པ་ཡིན་ན་འགྱུར་བ་མེད་པ། འོ་དེ་འདྲའི་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་གྲངས་ཅན་གྱི་འདོད་པ་ཡང་གཅིག་དགག་དེ་ནས་ད་གཉིས་པ་རྟག་པ་ཡིན་པ་དགག་པ་ད། འོ་དེ་ནས་སྤྱི་གཙོ་བོ་རྟག་པ་ཡིན་པ་དགག་བདེ་སོགས་རྟག་པ་ཉིད་དུ་ཡང་། བདེ་སོགས་ཟེར་ཏེ་བདེ་སོགས་ཆ་མཉམ་པའི་ད་དེ་ནས་སྤྱི་གཙོ་བོ་དེ་ཉིད་རྟག་པ་ཉིད་དུ་ཡིན་ན་ཡང་། རྟག་པ་ཉིད་དུ་ཡིན་ན། རྟག་པ་ཉིད་དུ་ཡང་། འོ་རེད། བདེ་སོགས་དེ་སྤྱི་གཙོ་བོ་རྟག་པ་ཉིད་དུ་ཡང་ནམ་ཡང་དམིགས་པ་ཡོད་པ་མ་ཡིན་ཏེ། འོ་སྤྱི་གཙོ་བོ་དེ་ནི་རྟག་པའི་ངོ་བོ་དེ་འདྲ་ཅིག་ཨ་ནི་དཔེ་གནས་ལུས་ལོངས་སྤྱོད་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ་དེ་འདྲ་ཅིག་ཨ་ནི་ཚད་མ་གང་གིས་ཡང་དུས་ནམ་གྱི་ཚེ་ཡུལ་དུས་གང་དུ་ཡང་དམིགས་པ་ཡོད་མ་རེད་ཟེར་ཏེ་རྟོགས་པ་ཡོད་མ་རེད་ལབ། རེད་བ། ང་ཚོ་ཡོད་མེད་ཟེར་ཏེ་ཡུལ་གང་ཡང་རུང་བ་ཅིག་ལ་ཡོད་མེད་ཡོད་སོང་ན་ཡོད་པ་བཞག་དགོས་རེད། ཡོད་ན་ཡུལ་དུས་ཐམས་ཅད་ལ་ཡོད་དགོས་མ་རེད་བ། ཁོ་ཡུལ་གཅིག་ལ་ཡོད་ན་ཡོད་པ་བཞག་དགོས། ཡོད་དང་མེད་ཟེར་ཏེ་ཡུལ་གང་ཡང་རུང་བ་ཅིག་གི་སྐབས་ལ་དེ་ནི་ངེས་པར་དུ་ཡོད་དགོས་རེད། འོ་དེ། ཡུལ་གང་ཡང་རུང་བ་ཅིག་ལ་ཡོད་དགོས་རེད། ཡུལ་གང་ཡང་རུང་བ་ཅིག་ལ་མེད་པ་ཡིན་ན་དེ་ནི་མེད་འགྲོ་གི་རེད། ཡོད་ན་ཕྱོགས་ཐམས་ཅད་ལ་ཡོད་དགོས་མ་རེད། དཔེར་ན་ང་ཡོད་རེད། ང་ཡོད་རེད། ད་ནི་ང་དཔེ་དུས་དང་གནས་སྐབས་ཐམས་ཅད་ལ་ཡོད་མ། ཡུལ་དུས་ཐམས་ཅད་ལ་ཡོད་མ་རེད་བ། ང་ཡོད་ས་ད་ལྟ་ཡུལ་ག་བ་ལ་ཡོད་རེད་ཟེར་དུས་གང་ལ་ཁོ་རྡ་རམ་ས་གངས་སྐྱིད་དེ་ལ་མ་གཏོགས་ཡོད་མ་རེད་བ། བྱས་ཙང་འདི་ལ་ཡོད་ན་ཡོད་དགོས། ཁོ་ཚད་མ་གཅིག་གི་དམིགས་པ་དང་ཡུལ་གཅིག་ལ་ཡང་དེ་ནི་ཡོད་པ་ཁོ་ཚད་མས་གྲུབ་སོང་ན་ཡོད་པ་བཞག་དགོས་རེད། ཡིན་ན་ཡང་ད་ལྟ་སྤྱི་གཙོ་བོ་དེ་འོ་དེ་འདྲའི་ཡུལ་དུས་གང་ལ་ཡང་ཚད་མ་གང་གིས་ཡང་ཡོད་པ་དང་དམིགས་ཀྱི་མི་འདུག་ཟེར་བ། འོ་དེ་བདེ་སོགས་རྟག་པ་ཉིད་དུ་ཡང་ནམ་ཡང་དམིགས་པ་ཡོད་མ་ཡིན། འོ་དེ་རེད། བདེ་སོགས་ཟེར་དུས་གང་ལ་ཡང་སྤྱི་གཙོ་བོ་དེ་ལ་འོ་རེད། བདེ་སོགས་གསལ་བ་ཉིད་ཡིན་ན། འོ་དེ། ད་འདི་བདེ་སོགས་དེ་གསལ་བ་ཉིད་ཡིན་ན་ཟེར་ཏེ། བདེ་སོགས་དེ་ཨ་ནི་སྤྱི་གཙོ་བོ་དེ་གསལ་བ་ཨ་ནི་ཟེར་འོང་དུས་གང་ལ་ག་རེ་ཟེར། ཁོ་གི་ཨ་ནི་འབྲས་བུ་དེ་ཚོ། འོ་ཁོ་ལ་འབྲས་བུ་གཉིས་ཡོད་པ་རེད། དེའི་ཆ་ནས་ཁོ་ཡོད་པ་རེད་ལབ་པ་ཡིན་ན་ནི། འོ་བདེ་སོགས་གསལ་བ་ཉིད་ཡོད་ན་ཁོ་ག་རེ་རེད་ཟེར་དུས་གང་བདེ་བ་ལ་སོགས་པ་ཁོ་རང་གི་ཨ་ནི་འབྲས་བུ་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་འདྲ་ལ་ཡོད་རེད་ལབ་པ་ཡིན་ན། ཉིད་ཡོད་ན། ཨ་ནི་འདི་མྱོང་བ་ཅིའི་ཕྱིར་འཛིན་མ་ཡིན་ཟེར་ཏེ། འོ་དེ་འདྲ་ཡིན་པ་ཡིན་ན། ང་ཚོ་སྡུག་བསྔལ་ཤུགས་ཆེན་པོ་མྱོང་བ་དེའི་ཚེ། འདི་མྱོང་བ་ཟེར་ཏེ་སྡུག་བསྔལ་ཤུགས་ཆེན་པོ་མྱོང་བ་དེའི་ཚེ་ན། རྒྱུ་མཚན་ཅིའི་ཕྱིར་ན་བདེ་བ་མྱོང་གི་མ་རེད། ཁྱེད་རང་ག་རེ་སྤྱི་གཙོ་བོ་དེ་ཨ་ནི་དེ་དག་གི་དེ་ནི་གསལ་བ་དེ་ཨ་ནི་བདེ་བ་དང་སྡུག་བསྔལ་ལ་སོགས་པ་ལ་སྤྱི་གཙོ་བོ་དེ་ཡོད་རེད་ཟེར་གི་ལབ་འདུག་དེ་ཡིན་པ་ཡིན་ན་ང་ཚོ་སྡུག་བསྔལ་ཤུགས་ཆེན་པོ་མྱོང་བ་དེའི་ཚེ་ཡང་ཁོ་སྡུག་བསྔལ་གྱི་རང་བཞིན་ལ་ཡང་སྤྱི་གཙོ་བོ་ཡོད་ཡོད་པ་རེད། བདེ་བའི་རང་བཞིན་ལ་ཡང་སྤྱི་གཙོ་བོ་ཡོད་ཡོད་པ་ཡིན་སོང་ཙང་སྤྱི་གཙོ་བོ་ལ་འགྱུར་བ་མེད་སོང་ཙང་སྡུག་བསྔལ་ཤུགས་ཆེན་པོ་མྱོང་བ་དེའི་ཚེ་ཡང་། རྒྱུ་མཚན་གང་གི་ཕྱིར་ན་བདེ་བ་མྱོང་གི་མ་རེད། བདེ་བ་འཛིན་མ་ཡིན་ཏེ་བདེ་བ་མྱོང་གི་མ་རེད། ག་རེ་རེད་ཟེར་ན་བདེ་བ་མྱོང་གི་མ་རེད་ལབ་དེའི་སྐབས་ལ་ཡང་བདེ་བ་དེ་ཡོད་རེད་བ། ག་རེ་ཡོད་དུས་གང་ལ་བདེ་བའི་རང་བཞིན་ཡོད་རེད་བ། བདེ་བའི་རང་བཞིན་ཡོད་དུས་སྤྱི་གཙོ་བོ་ཡོད་རེད་བ། ཁོ་བདེ་བའི་རང་བཞིན་རྟག་པ་རེད་བ། འོ་དེ། ཁོ་ག་རེ་རེད་ཟེར་དུས་གང་ལ་གྲངས་ཅན་གྱི་བདེ་བའི་རང་བཞིན་རྟག་པ་རེད། སྡུག་བསྔལ་གྱི་རང་བཞིན་རྟག་པ་རེད་ལབ། བདེ་བའི་རང་བཞིན་དང་སྡུག་བསྔལ་གྱི་རང་བཞིན་རྟག་པ་རེད་ལབ་ས་དེ་གང་ལ་ཁོ་ག་རེ་རེད་ཟེར་དུས་གང་ལ་ཁོ་རང་གི་དེ་འདྲ་གི་ཁྱད་པར་འདྲ་བོ་ཕྱེ་བསྡད་རེད་མ་གཏོགས་བདེ་བའི་རང་བཞིན་དང་བདེ་བ་གཉིས་གཅིག་པ། སྡུག་བསྔལ་གྱི་རང་བཞིན་དང་སྡུག་བསྔལ་གཉིས་གཅིག་པ་གཅིག་རྐྱང་རེད། ཁོ་ཐ་སྙད་ཀྱི་ཁྱད་པར་ཅན་ཕྱེ་ཡ་མ་གཏོགས། འོ་དེ་ནི་གང་བདེ་བའི་རང་བཞིན་རྟག་པ་ཡིན་སོང་ཙང་ཁོ་འགྱུར་བ་ཡོད་མ་རེད། སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་གནས་སྐབས་ལ་ཡང་རྒྱུ་མཚན་གང་གི་ཕྱིར་ན་བདེ་བ་མྱོང་གི་མ་རེད། ག་རེ་རེད་ཟེར། བདེ་བའི་རང་བཞིན་དེ་ཡོད་རེད་བ། བདེ་བའི་རང་བཞིན་རྟག་པ་རེད་བ། བདེ་བའི་རང་བཞིན་དེ་སྤྱི་གཙོ་བོ་རེད་བ། ད་གིན་ཁྱེད་རང་སྤྱི་གཙོ་བོ་གང་ལ་ཡང་དམིགས་ཀྱི་མ་རེད་ཟེར་དེ་ཡོད་རེད། བདེ་བ་དང་ཁོ་གི་གསལ་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ལ་ཁོ་གི་རང་བཞིན་དེ་ཡོད་རེད་ཟེར་ནས་ཁྱོད་རང་ལབ་སོང་ཨ་ཟེར། ངོ་དེ། ད་དེ་ལ་འདི་ཁོ་ཡང་ད་ཁོ་ག་རེ་ལབ་གི་འདུག་དེའི་སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་སྐབས་ལ་ཡང་ཨ་ནི་བདེ་བ་དེ་མྱོང་གི་མ་རེད། ག་རེ་བྱས་རེད། དེ་ཉིད་ཕྲ་མོར་འགྱུར་ན། ད་ཁོ་གྲངས་ཅན་གྱི་ཚོ། དེའི་སྐབས་དེ་ལ་ཨ་ནི་སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་སྐབས་དེ་ལ་བདེ་བ་མྱོང་གི་མ་རེད། ག་རེ་བྱས་རེད་ཟེར། བདེ་བ་དེ་ཡང་མར་ཕྲ་མོ་ཆགས་འགྲོ་གི་རེད། བདེ་བ་ཡོད་པ་གང་ཞིག་ལ་བདེ་བ་ཕྲ་མོ་ཆགས་འགྲོ་གི་རེད་ལབ་པ་ཡིན་ན། དེ་ཉིད་ཕྲ་མོ་འགྱུར་ན། དེ་ཉིད་ཟེར་དུས་བདེ་བ་དེ་ཉིད་ཕྲ་མོ་འགྱུར་འགྲོ་གི་རེད་ལབ་པ་ཡིན་ན། དེ་རགས་དང་ཕྲ་བ་ཇི་ལྟར་ཡིན། འོ་ན་བདེ་བ་དང་སྡུག་བསྔལ་ལ་རགས་པ་དང་ཕྲ་བ་ཟེར་དེ་དག་ཁྱོད་རང་ག་འདྲ་བཤད་ཀྱི་ཡོད། ཁོ་གི་རང་བཞིན་ལ་འགྱུར་བ་ཡོད་མ་རེད་བ། རང་བཞིན་ལ་འགྱུར་བ་མེད་འོང་དུས་ཁོ་ལ་ཕྲ་མོ་དང་རགས་པ་ཟེར་ག་འདྲ་བྱས་ནས་ཕྱེ་ཐུབ་དགོས་ཀྱི་ཕྱེ་གི་ཡོད་རེད་ལབ་བ་དེ། དེ་ལ་རགས་པ་དང་ཕྲ་བ་ཇི་ལྟར་ཡིན། འོ་བདེ་བ་དེ་ལ་རགས་པ་བར་བར་ཕྲ་མོ་དེ་འདྲའི་འགྱུར་འགྲོ་བ་མེད་པར་ཐལ། ཁོ་གི་རང་བཞིན་རྟག་པ་ཡིན་པའི་ཕྱིར་ཏེ། ཁོ་གི་རང་བཞིན་དེ་སྤྱི་གཙོ་བོ་ཡིན། སྤྱི་གཙོ་བོ་ལ་འགྱུར་བ་མེད། ཁོ་རང་ཁྱེད་རང་རྟག་དངོས་ཡིན། འོ་འགྱུར་བ་མེད་ལབ་གི་འདུག་ཨ། ནོ། ཁོ་ར་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ། དེ་ལ་ཡང་དེ་འདྲའི་ཕྲ་རགས་འགྱུར་བ་མེད་དེ། དེ་འདྲའི་གི་བདེ་སྡུག་བཏང་སྙོམས་གསུམ་ཟེར་ན་མི་འདུག་བདེ་བའི་གི་རང་བཞིན་དེ་རྟག་པ་ཁྱེད་རང་གི་འདོད་ཀྱི་འདུག་ཨ། རགས་པ་དོར་ནས་ཕྲ་བར་འགྱུར་བའི། ཕྲ་རགས་དེ་དག་འོ་དེ་ད་རགས་པ་དོར་ནས་ཟེར་དུས་སྒང་ལ་རགས་པའི་ངོ་བོ་དེ་ལོག་ནས་ཕྲ་མོ་ཆགས་ཀྱི་ཡོད་པ་ཡིན་ན། ཕྲ་མོའི་ངོ་བོ་དེ་ལོག་ནས་རགས་པ་ཆགས། ཕྲ་མོའི་ངོ་བོ་དེ་ཡར་གོང་འཕེལ་དུ་འགྲོ་ནས་རགས་པ་ཆགས། རགས་པའི་ངོ་བོ་དེ་ལོག་ནས་ཕྲ་མོ་ཆགས་ཀྱི་ཡོད་པ་ཡིན་ན་ནི། ད་བདེ་བ་དང་སྡུག་བསྔལ་གྱི་རང་བཞིན་མི་རྟག་པ་ཆགས་འགྲོ་གི་རེད་ལབ་སྟེ། རགས་པ་དོར་ནས་ཕྲ་འགྱུར་བའི། རྒྱུ་མཚན་དེ་ཡི་ཕྱིར་ན་ཕྲ་རགས་དེ་དག་མི་རྟག་ཉིད། ཕྲ་མོ་དང་རགས་པ་ག་རེ་ཡིན་པ་ཡིན་ན་ད་མི་རྟག་པ་ཆགས་སོང་བ། ད་བདེ་བའི་རང་བཞིན་དང་སྡུག་བསྔལ་གྱི་རང་བཞིན་ག་འདྲ་ཡིན་པ་ཡིན་ན་ཡང་ཁོ་ཕྲ་རགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་མི་རྟག་པ་ཆགས་སོང་བ། ད་བདེ་བའི་རང་བཞིན་དང་སྡུག་བསྔལ་གྱི་རང་བཞིན་མི་རྟག་པ་ཆགས་སོང་ན་དེ་ནི་ག་རེ་རེད་ཟེར་ཏེ། ཁོ་བདེ་བའི་རང་བཞིན་རྟག་པ་རེད། སྡུག་བསྔལ་གྱི་རང་བཞིན་རྟག་པ་རེད། བདེ་བའི་རང་བཞིན་ཡང་སྤྱི་གཙོ་བོ་དང་རང་བཞིན་གཅིག་པ་རེད། སྡུག་བསྔལ་གྱི་རང་བཞིན་ཡང་སྤྱི་གཙོ་བོ་དང་རང་བཞིན་གཅིག་པ་རེད་ཟེར་ཁྱེད་རང་གི་འདོད་པ་དེ་དང་འགལ་འགྲོ་གི་རེད་ལ། འོ་རེད། ཉིད་དུ་འགྱུར་ལ་ཟེར་དུས་སྒང་ལ། འོ་དེ་ནི་ཕྲ་རགས་བདེ་བ་བདེ་སྡུག་ཕྲ་རགས་གང་འདྲ་ཞིག་ཡིན་པ་ཡིན་ན་དེ་དེ་གི་རང་བཞིན་དུ་དེ་ནི་མི་རྟག་པ་ཉིད་དུ་འགྱུར་འགྲོ་གི་རེད། ད་དེ་མི་རྟག་པ་ཆགས་སོང་པ་ཡིན་ན་དེ་ལྟར་ན་ད་སྤྱི་གཙོ་བོ་ཡང་མི་རྟག་པ་ཆགས་འགྲོ་གི་ཡོད་རེད། ག་རེ་རེད་ཟེར་དུས་བདེ་སྡུག་གི་རང་བཞིན་སྤྱི་གཙོ་བོ་རེད། དེ་ལ་ཡང་ཕྲ་རགས་འགྱུར་བ་འགྲོ་ཡོང་དུས་སྒང་ལ་ཨ་ནི་སྤྱི་གཙོ་བོ་ལ་འགྱུར་བ་འགྲོ་བཞག་གི་རེད། དེ་ཡིན་པ་ཡིན་ན་སྤྱི་གཙོ་བོ་ད་ཁོ་མི་རྟག་པ་ཆགས་འགྲོ་གི་ཡོད་རེད་ལབ་ད། འོ་དེ་ཡིན་དུས་སྒང་ལ་རྟག་པ་ཡིན་པ་དགག་ཟེར་ཡ་དེ་དེ་རེད། བདེ་སོགས་ཀྱི་རང་བཞིན་དེ་སྤྱི་གཙོ་བོ་དེ་རེད། རྟག་པ་ཉིད་དུ་ཡང་ནམ་ཡང་ཡོད་པ་མ་ཡིན་པར་ཐལ། འོ་དེ་ནི་རྟག་པ་ཡོད་མ་རེད། དེ་ལྟར་ཚད་མས་དམིགས་པ་ཡོད་པ་མ་ཡིན་པའི་ཕྱིར། དེ་ནི་ཚད་མས་དམིགས་ཀྱི་མི་འདུག་ཨ་ཟེར། ད་གི་ཡུལ་གྱི་འོ་དེ་ནི་ཡུལ་དེ་གང་ལ་ཡང་ཡོད་མེད་ཟེར། གལ་ཏེ་བདེ་བའི་གསལ་བ་རྟག་པའི་དངོས་པོར་ཡོད་པ་ཉིད་ཡིན་ན། སྡུག་བསྔལ་སྐྱེ་བའི་དུས་ན། སྡུག་བསྔལ་ཤུགས་ཆེན་པོ་སྐྱེ་བའི་དུས་ན་ཡང་། བདེ་བ་མྱོང་བ་ཅིའི་ཕྱིར་འཛིན་མ་ཡིན་ཏེ་འཛིན་པར་ཐལ། དེའི་སྐབས་ལ་ཡང་བདེ་བ་ཡང་མྱོང་བར་ཐལ། དེའི་ཚེ་བདེ་བ་དེ་ཉིད་ཕྲ་མོར་གྱུར་ན། དེ་རགས་པ་དང་དེ་དོར་ནས་ཕྲ་བའང་ཇི་ལྟར་ཡིན་ཏེ་མ་ཡིན་པར་ཐལ། ཁོ་ཕྲ་རགས་འགྱུར་བ་མེད་པར་ཐལ། རྟག་པ་ཡིན་པའི་ཕྱིར། ཁྱེད་རང་ལྟར་ན་ཟེར་གོ་ད། གྲངས་ཅན་པ་ཁྱེད་རང་ལྟར་ན་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་རྟག་པ་རེད། བདེ་བའི་རང་བཞིན་དང་སྡུག་བསྔལ་གྱི་རང་བཞིན་ཁྱེད་རང་རྟག་པ་འདོད་ཀྱི་འདུག་ཨ་ལབ་དེ། གལ་ཏེ་བདེ་བ་དང་སྡུག་བསྔལ་དང་ཁོ་རྟག་པ་ཡིན། ཁོ་འདི་འོ་ཡང་འདི་འདྲ་ལབ་དགོས་རེད་ད་ཁོ་ཚོ། རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད། འོ་དེ་འདྲའི་ཁྱད་པར་ཞིག་རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད། གནས་སྐབས་མི་རྟག་པ་ལབ་དགོས་ག་རེ་ཟེར། ང་ཚོ་ཁ་ཐུག་ཁོ་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་སོང་ཙང་། འོ་དེའི་ཆ་ནས་གནས་སྐབས་མི་རྟག་པ་རེད། རང་བཞིན་རྟག་པ་རེད་ལབ། ད་དེ་འདྲ་གི་བདེ་བ་གི་ཁོ་བདེ་བའི་རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད་ལབ་ཚར་དུས་སྒང་ལ། ཁོ་དེ་འདྲ་གི་ཐ་སྙད་ཙམ་གྱི་ཁྱད་པར་གྱིས་ཕྱེ་རེད་མ་གཏོགས་དོན་དག་ག་རེ་བདེ་བ་དང་སྡུག་བསྔལ་ཚང་མ་རྟག་པ་རེད་ལབ་ཚར་རེད་དེ། འོ་འདི། འདི་རྟག་པ་ཡིན་པའི་ཕྱིར་ཟེར་ཏེ་ཁྱེད་རང་གི་འདོད་པ་ནང་བཞིན་བྱས་པ་ཡིན་ན་ཁྱེད་རང་དེ་རྟག་པ་ཡིན་པ་ཁས་ལེན་གྱི་འདུག་འོ་དེ་དེ་ཟེར་ཁོ་རང་གི་འདོད་པ་ནང་བཞིན་བྱས་ནས་རྟགས་བཀོད་དགོས། མི་གི་འདོད་པ་རྟགས་སུ་བཀོད་པ་ཟེར་དེ་རེད་ད། བདེ་སྡུག་ཕྲ་བ་དོར་ནས་རགས་པ་དང་རགས་པ་དོར་ནས་ཕྲ་བར་འགྱུར་བའི་དེ་འགྱུར་བའི་ཕྱིར་ཟེར་བ་ད་དེ་དེ་འདྲ་ཅིག་འགྲོ་གི་རེད་ལབ་པ་ཡིན་ན་ཕྲ་རགས་དེ་དག་མི་རྟག་པ་ཉིད་དུ་འགྱུར་བར་ཐལ་ལོ་ཟེར་བ་ད་དེ་འདྲ་ཡིན་པ་བདེ་སྡུག་གི་རང་བཞིན་ག་འདྲ་ཅིག་ཡིན་པ་ཡིན་ན་མི་རྟག་པ་ཡིན་པར་ཐལ། ཡིན་པར་ཐལ། ཕྲ་མོ་རགས་པའི་ངོ་བོ་འགྲོ། རགས་པ་ཕྲ་བོའི་ངོ་བོ་འགྲོ། འོ་དེ་ནི་ཁོ་གཉིས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བའི་ཕྱིར་ལོ། ཁོ་གལ་ཏེ་འདི་འགྱུར་བ་འགྲོ་བ་ཡིན་ན་དེ་ནི་ཁོ་མི་རྟག་པ་བཞག་དགོས་རེད། འཇིག་པ་མེད་ན་རྟག་པ། འོ་དེ་རེད་བ། གང་གི་རང་བཞིན་འཇིག་མེད་པ། དེ་ལ་མཁས་རྣམས་རྟག་ཅེས་བརྗོད། འོ་འཇིག་པ་མེད་པའི་ཆོས་དེ་ལ་ཡང་རྟག་པ་ཟེར་གི་རེད། མ་གཏོགས་དེ་འདྲ་གི་འཇིག་འགྲོ་ཉིད་དང་འགྱུར་འགྲོ་ཉིད་དང་ཁོ་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་མི་རྟག་པ། ཡོད་པ་གང་ཞིག་ལ་དེ་རེད། འོང་དེ། ད་དེའི་འོག་ཏུ་ལ་ཡང་དང་། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། འོ་ད་དེ་གང་ལ་ད་བདེ་བ་འདི་ནི་རགས་པ་དང་ཕྲ་བ་ག་འདྲ་ཅིག་ཡིན་པ་ནི་ཕན་ཚུན་གཅིག་གཅིག་འགྱུར་འགྲོ་གི་ཡོད་སོང་ཙང་ད་མི་རྟག་པ་ཆགས་སོང་བ། ད་དེ་ནང་བཞིན་གྱི་དངོས་པོ་འདུས་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་དག་ཐམས་ཅད་ཡང་མི་རྟག་པ་ཉིད་དུ་ག་རེ་བྱས་ནས་འདོད་ཀྱི་ཡོད་མ་རེད། ཁྱེད་རང་ཁོ་ཚོ་ཚང་མ་འགྱུར་བ་འགྲོ་གི་ཡོད་པ་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་འདུག་ཨ། དེ་ཡིན་པ་ཡིན་ན་ད་ལྟ་རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད་ཟེར་ནས་དེ་འདྲའི་ཁྱད་པར་ཕྱེ་རྒྱུ་མེད་པ་ད་ཚང་མ་དེ་རྟག་པ་ཁྱེད་རང་གིས་འདོད་དགོས་པའི་ཕྱིར། འོ་ད་ལས། མི་རྟག་པ་ཉིད་དུ་ཅིས་མི་འདོད་དེ། ངེས་པར་དུ་འདོད་དགོས་དགོས་རེད། རགས་པ་བདེ་ལས་གཞན་མིན་ན། བདེ་བ་གསར་བར། འོ་དེ་ནི། གསར་བར་མི་རྟག་ཉིད། འོ་དེ་རེད། ད་དེ་རེད། རགས་པ་བདེ་ལས་ཟེར་ཏེ་རགས་པ་དེ་བདེ་བ་རགས་པ་དེ། འདི་ནི་བདེ་ལས་ཟེར་ཏེ་འདི་བདེ་ད་ན་གར་ས་བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་གཙོ་བོ་དེ་ལས་གཞན་མ་ཡིན་པ་ཡིན་ན་ནི། དེ་ལས་རྫས་གཞན་མ་ཡིན་པ་ཡིན་ན་ནི། རྫས་གཞན་རེད་དམ་མ་རེད་ལབ། ད་དོན་དག་བདེ་བ་ཅིག་ཡོད་རེད་བ། བདེ་བ་དེ་ནི་མིན་ན་འདི་ལབ་རགས་པ་དེ། འོ་དེ་ནི་བདེ་བ་རགས་པ་དེ་ཟེར་ན་འགྲིག་འདུག་ང་ཚོ་འོ་དེ་ནི་འདུས་བྱས་ཀྱི་ཆོས་རགས་པ་དེ་ཚོ་ཨ་ནི་སྤྱི་གཙོ་བོ་དེ་དང་རྫས་གཞན་རེད། རྫས་ཐ་དད་རེད། རྫས་གཞན་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ། ཁོ་དེ་དག་གི་རང་བཞིན་གཅིག་པ་རེད་ལབ་ཚར་རེད། ད་རྫས་གཞན་མིན་པ་བྱས་ནས་དེ་འདྲ་ཡིན་པ་ཡིན་ན་ནི་དེ་ཡང་འགྲིག་གི་མི་འདུག་འདི་བདེ་བ་གསར་བར་མི་རྟག་ཉིད་ཟེར་བ། ད་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་སྤྱི་གཙོ་བོ་ཡང་འོ་མི་རྟག་པ་བཞག་དགོས་ཀྱི་རེད། འོ་དེར། འདི་བདེ་བ་གསར་བར་ཟེར། བར་ཟེར་ནས་ར་ཡོད་པའི་ཐོག་ནས་འགྲེལ་བཤད་རྒྱབ་སྟངས་གཅིག་ཡང་བ་མེད་པ་ཐོག་ནས་འགྲེལ་བཤད་རྒྱབ་སྟངས་གཅིག་གཉིས་འདུག་དེ་ནས་གསར་བ་ཟེར་ན་ང་ཚོ་རྣམ་འགྱུར་འབྲས་བུ་དེ་ཚོ་ལ་གོ་བ་བྱེད། འོ་དེ། ད་བདེ་བ་གསར་བར་ཟེར་ན། གསར་བར་ཟེར་ན་ད་དེ་འདྲ་ཡིན་པ་ཡིན་ན་ད་བདེ་བ་ཁོ་ག་རེ་ཟེར་དུས་སྒང་ལ་ང་ཚོ་རགས་པ་དང་ཨ་ནི་སྤྱི་གཙོ་བོ་ལ་སོགས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ། ཨ་ནི་ཁོ་འགྱུར་འགྲོ་གི་ཡོད་པ་ཡིན་ན་ད་མི་རྟག་པ་དེ་ནི་གསལ་པོ་ཡིན། མི་རྟག་པ་ཡིན་པ་གསལ་པོ་ཆགས་འགྲོ་གི་རེད་ཟེར། འོ་དེ་འདྲ་ཅིག་གསར་བར་ཟེར་ནས་ར་དེ་སྦྱར་ན་དེ་འདྲ་ཅིག་རེད། དེ་ད་དེའི་འགྲེལ་བ་དེ་ནང་ལ། དེ་བཞིན་དུ་དངོས་པོ་ཐམས་ཅད་ནི་ཆོས་ཅན། མི་རྟག་པ་ཉིད་དུ་ཅིས་མི་འདོད་དེ། འདོད་རིགས་པར་ཐལ། རང་བཞིན་གཞན་དང་གཞན་དུ་འགྱུར་བའི་ཕྱིར། ཏག་ཏག་འགྱུར་བ་འགྲོ་བའི་ཕྱིར། ཁོ་རང་གི་རང་བཞིན་གཞན་དང་གཞན་དུ་འགྱུར་བའི་ཕྱིར། དེ་རགས་པ་ནས་ཕྲ་མོ། ཕྲ་མོ་ནས་རགས་པ་དེ་ནི་འགྱུར་འགྲོ་གི་འདུག་རགས་པ་བདེ་བ་ལས་གྲུབ་སྟེ། དེ་འདི་རགས་པ་དང་བདེ་བ་ལས་གྲུབ་སྟེ། རྫས་གཞན་ནམ་རྫས་གཞན་མིན། རྫས་གཅིག་རེད་ད་རྫས་ཐ་དད་རེད། དང་པོ་ལྟར་ན་རྫས་གཞན་ཡིན་ཟེར་ན། རགས་པ་ལོག་ཀྱང་བདེ་བ་མྱོང་བར་འགྱུར་བའི་བདེ་བ་དེ་ནི་གསར་བར་མྱོང་བ་རགས་པ་ཉིད་ཡིན་པར་ཉམས་སོ། འོ་དེ་རེད། འོ་དེ་རེད་དེ། ད་རགས་པ་ལོག་ན་ཡང་དེ་ནི་བདེ་བ་མྱོང་བར་འགྱུར་བས། ད་བདེ་བ་མྱོང་གི་འདུག་ཨ། དེ་ནི་བདེ་བ་དེ་དེ་ནི་གསར་བར་མྱོང་དགོས་རེད། དེ་ནི་རགས་པ་མ་ཡིན་པ་ཉམས་འགྲོ་གི་རེད། རྫས་གཞན་མིན་ན་ནི་བདེ་བ་ཡང་གསར་བར་མི་རྟག་པ་ཉིད་དུ་འགྱུར་ཏེ། འོ་རྫས་གཞན་མིན་ན་ནི་ད་ད་ག་རང་རེད། དེ་ནི་སྤྱི་གཙོ་བོ་ཡང་མི་རྟག་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་ང་ཚོ་དཔེར་ན་ཅོག་ཙེ་ལ་སོགས་པ་དང་ད་བདེ་སྡུག་གི་ཚོར་བ་ལ་སོགས་པ་དེ་ཚོ་འགྱུར་བ་འགྲོ་བཞག་པ་ང་ཚོ་ཉམས་མྱོང་གི་ཐོག་གི་གྲུབ་ཀྱི་འདུག་ཨ། དེ་ཡིན་པ་ཡིན་ན་ད་ཁོ་གཉིས་ག་རེ་རེད་ཟེར་ཏེ་ད་ནི་རྫས་གཞན་མ་ཡིན་པ་རེད་སོང་ན་གཅིག་ཆགས་འགྲོ་གི་རེད། རྫས་གཞན་རེད་རྫས་གཞན་མ་རེད་ཟེར་ཏེ་རྫས་གཞན་མ་རེད་ལབ་དུས་སྤྱི་གཙོ་བོ་དང་བདེ་བ་ལ་སོགས་པ་དང་རགས་པ་ལ་སོགས་པ་དེ་ཚོ་ཚང་མ་དེ་རྫས་གཅིག་པ་ཆགས་སོང་ན་གཅིག་ཆགས་འགྲོ་གི་རེད། གཅིག་ཆགས་ནས་གཅིག་ལ་འགྱུར་བ་འགྲོ་གི་རེད། གཅིག་ལ་འགྱུར་བ་འགྲོ་གི་མ་རེད་གི་ཆ་ཆེ་ཡ་ཡོད་མ་རེད་བ། དཔེར་ན། ང་ཟེར་ཡ་དེ་ད་ལྟ་ང་ཟེར་ན་འགྲིག་གི་འདུག་རྒྱལ་མཚན་ཟེར་ན་འགྲིག་གི་འདུག་ད་ལྟ་འདི་ཅོག་ཙེ་སྒང་ལ་བསྡད་ཡོད་མཁན་དེ་ད་ག་རང་རེད་བ། ང་ད་ལྟ་འདི་གི་ང་དང་རྒྱལ་མཚན་ཟེར་ཡ་དེ་གཅིག་པ་ཡིན་སོང་ཙང་། ཁོ་ཅོག་ཙེ་སྟེང་ལ་རྒྱལ་མཚན་ཅོག་ཙེ་སྟེང་ལ་བསྡད་ཡོད་རེད་ཟེར་ཏེ་ང་ཡང་ཅོག་ཙེ་སྟེང་ལ་བསྡད་དགོས་དགོས་རེད་མ་གཏོགས་ག་རེ་རེད་ཟེར་ཏེ་ཨོ་ང་བསྡད་ཡོད་མ་རེད། རྒྱལ་མཚན་ཅོག་ཙེ་སྒང་ལ་བསྡད་ཡོད་རེད་ཟེར་བ་ཡིན་ན་ད་ལྟ་གི་ང་དེ་དང་རྒྱལ་མཚན་གཉིས་དེ་ལོགས་ཀ་ཆགས་འགྲོ། དེ་ཆགས་མི་འདུག་ང་ཟེར་ན་རྒྱལ་མཚན་ཟེར་ན་ཨ་ནི་ག་རེ་ད་ལྟ་འདི་སྐབས་ལ་དེ་ནི་འདི་ཅོག་ཙེ་སྒང་ལ་བསྡད་ཡོད་མཁན་དེ་ལ་དེ་ང་དང་རྒྱལ་མཚན་ཟེར་ན་འགྲིག་གི་འདུག་འདི་གྲྭ་པ་དེ་ཟེར་ན་དེ་གཅིག་པ་ཆགས་འགྲོ། ཁོ་ཐ་སྙད་ལོགས་ཀ་ལོགས་ཀ་འགྲོ་གི་མ་གཏོགས་ཁོ་མི་གཅིག་རེད། ཁོ་བསྡད་ན་བསྡད་མཉམ་རེད། འགྲོ་ན་འགྲོ་མཉམ་རེད། ཤི་ན་ཤི་མཉམ་རེད། རྒས་ན་རྒས་མཉམ་རེད་མ་གཏོགས་ཁོ་གཅིག་ཏུ་རྒས་འདུག་གཅིག་ཏུ་རྒས་མི་འདུག་གཅིག་ཏུ་འགྲོ་གི་འདུག་གཅིག་ཏུ་འགྲོ་གི་མི་འདུག་ལབ་ན་གང་ཟག་ལོགས་ཀ་ཆགས་འགྲོ་གི་རེད་བ། འོ། དེ་ནང་བཞིན་གྱི་བདེ་བ་དང་སྡུག་བདེ་བ་རགས་པ་དང་བདེ་བ་ཟེར་ན་འགྲིག་གི་འདུག་འོ་དེ་ནི་སྤྱི་གཙོ་བོ་དང་བདེ་བ་དང་འོ་ད་དེ་ཚོ་ཚང་མ་དེ་རྫས་གཅིག་ཆགས་སོང་ན་གཅིག་ཡིན་པ། གཅིག་ཆགས་སོང་པ་ཡིན་ན་དེ་ནི་གཅིག་ལ་འགྱུར་བ་འགྲོ་གཅིག་ལ་འགྱུར་བ་མི་འགྲོ་བ་ལབ་ས་རག་གི་མ་རེད། འོ་དེ་ཡིན་སོང་ན་ད་ཚང་མ་མི་རྟག་པ་ཆགས་འགྲོ་གི་རེད་ལབ་དེ། མི་རྟག་པ་ཉིད་དུ་འགྱུར་ཏེ། རགས་པ་འགགས་ན་བདེ་བའང་འགགས་པས་སོ། འོ་དེ་རགས་པ་འགགས་སོང་ན་སྤྱི་གཙོ་བོ་ཡང་འགག་དགོས་རེད་བ། ག་རེ་བྱས་རེད་ཟེར་ཏེ་ཁོ་གཉིས་རྫས་གཅིག་རེད་གཅིག་རེད་བ་ལབ་དེ། ཁྱེད་རང་ཚོས། འདོད་ན་བདེ་སོགས་ཀྱི་རང་བཞིན་རྟག་པ་ཉམས་སོ། འོ་ད་དེ་འདོད་ལབ་གི་ཡོད་པ་ཡིན་ན། ད་དེ་ནི་བདེ་སོགས་ཀྱི་རང་བཞིན་སྤྱི་གཙོ་བོ་དེ་རྟག་པ་ཡིན་པ་དེ་ཉམས་འགྲོ་གི་རེད་དེ། ཁྱེད་རང་རྟག་པ་ཁས་ལེན་པ་དེ། འོ་དེ་ཁས་ལེན་དེ་ད་ག་རང་ལོག་རྟོག་ཏུ་ལྡོག་འགྲོ་གི་རེད། ད་ལོག་རྟོག་ལྡོག་ཟེར་ན་མི་འདུག་ཁྱེད་རང་གི་ཁས་ལེན་དེ་ཤོར་འགྲོ་གི་རེད་ལབ། དང་པོ་ཁོ་རང་རྟག་པ་ཁས་ལེན་དགོས་རེད་བ། འོ་འདི་རེད། ད་གསུམ་པ་འདི་རེད། འབྲས་བུ་སྔར་མེད་གསར་སྐྱེ་མི་སྲིད་པར་དགག་པ་དེ་རེད་ད། ད་འདི་སྐབས་ལ་ག་རེ་གསུང་དགོས་རེད། ཡང་གྲངས་ཅན་པས་གཅིག་ག་རེ་གསུང་དགོས་རེད། ངེས་པར་དུ་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་རྒྱུའི་རང་བཞིན་ལ་ཡོད་དགོས། རྒྱུའི་གནས་སྐབས་ལ་ཡོད་དགོས་ཀྱི་རེད་ལབ་པ་རེད་ད། འདྲ་བོ་འདྲ་བོ་གསུང་དགོས་རེད་ད། དངོས་གནས་དྲང་ནས་དེ་ཚོ་དཔེ་ང་ཚོ་བསམ་བློ་དཔེ་ལས་སླ་བོ་མ་རེད་དེ། དཔེ་ཁྱོན་ནས་རིག་པ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་མར་འདྲ་བོ་ཡིན་པ་ཡིན་ན། མར་དེ་དང་པོ་ནས་འོ་མའི་ནང་ལ་ཡོད་རེད་ལབ་པ་རེད། མར་གལ་སྲིད་ཉི་མའི་འོ་མའི་ནང་ལ་མེད་པ་ཡིན་ན། འོ་མ་དཀྲུག་དཀྲུག་བཏང་ནས་དེ་འདྲ་བྱས་ཏེ་མར་ག་འདྲ་བྱས་ནས་གཏོང་གི་རེད། འདྲ་བོ་འདུག་ཨ། དཔེར་ན། བྱེ་མ་བཙིར་ནས་སྣུམ་བཏོན་ཡ་མི་འདུག་ཨ། ག་རེ་བྱས་རེད་ཟེར། བྱེ་མའི་ནང་ལ་སྣུམ་མེད་པའི་རྒྱུ་མཚན་རེད། ད་ག་ནང་བཞིན་གྱི་འོ་མ་དཀྲུག་དཀྲུག་བཏང་ནས་དེ་ནས་མར་བཏོན་ཡ་འདུག་ཨ། ག་རེ་རེད་ཟེར་ཏེ་འོ་མའི་ནང་ལ་མར་ཡོད་པའི་རྟགས་རེད། ད་ག་ནང་བཞིན་གྱི་ས་བོན་གྱི་ནང་ལོགས་ལ་ག་རེ་རེད་ཟེར་དུས་སྒང་ལ་མྱུ་གུ་དེ་ཡོད་རེད། དཔེར་ན་ང་ཚོ་ས་བོན་རིགས་རིགས་ཅིག་མེ་ཏོག་གི་ས་བོན་ཡིན་ན་རེད། འབྲས་དང་ནས་ཡིན་ན་ག་རེ་ཡིན་ན་ས་བོན་ཅིག་ཡོད་པ་ཡིན། དེ་གི་ནང་ལོགས་ལ་མྱུ་གུ་དེ་དང་པོ་ནས་ཡོད་རེད། ཁོ་རང་གི་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ད་ག་རང་ཁོ་གི་འབྲས་བུ་དེའི་ནང་ལོགས་ལ་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་འདི་འདྲ་བོ་ཡིན་ད། འདི་པགས་པ་དེ་ལ་འདི་པགས་པ་བཀོག་བཞག་དུས་སྒང་ལ་དེ་ནང་ནས་ཁྲག་ཐོན་ཡོང་གི་འདུག་ཁྲག་ཕྱི་ལོགས་ལ་ཐོན་པའི་ཁྲག་དེ་ནང་ལོགས་ལ་ཡོད་དགོས་རེད་མ་གཏོགས། ནང་ལོགས་ལ་མེད་པ་ཡིན་ན་ཕྱི་ལོགས་ལ་ག་འདྲ་བྱས་ནས་ཐོན་ཡ་ཡོད་རེད། ད་ག་ནང་བཞིན་གྱི་མི་གཅིག་འདི་ཕྱི་ལོགས་ལ་མར་ཁང་པའི་ནང་ནས་ཕྱི་ལོགས་ལ་མར་ཐོན་འོང་དུས་སྒང་། དང་པོ་མི་དེ་ཁང་པའི་ནང་ལ་ཡོད་དགོས་རེད་མ་གཏོགས། ཁང་པའི་ནང་ལ་མི་གཅིག་མེད་ནས་ཕྱི་ལོགས་ལ་མར་ཐོན་ཡ་མི་འདུག་ཨ་ཟེར་བ་ད་དེ། ད་ག་ནང་བཞིན་གྱི་ཨ་མ་ལ་སྤུ་གུ་སྐྱེས་པ་ཡིན་ན། ཨ་མའི་གྲོད་ཁོག་ནང་ནས་གྲོད་ཁོག་ནས་ཕྱི་ལོགས་ལ་བུད་ནས་སྤུ་གུ་གཅིག་སྐྱེས་འོང་དུས་སྒང་ལ། ཨ་ནི་ཨ་མའི་གྲོད་ཁོག་ནང་ལ་སྤུ་གུ་དེ་ཡོད་དགོས་རེད་མ་གཏོགས། མེད་པ་ཡིན་ན་ཕྱི་ལོགས་ལ་སྐྱེ་ཡ་ཡོད་མ་རེད་བ་ཟེར། ད་དེ་རགས་པ་འདྲ་བོ་དཔེ་སྦྱར་ན་དེ་འདྲའི་འདྲ་བོ་རེད། ད་ཕྲ་མོ་འདྲ་བོ་ཅིག་དཔེ་སྦྱར་བ་ཡིན་ན། ད་དོན་དག་ག་རེ་རེད་ཟེར་དུས་སྒང་ལ། འོ་མའི་ནང་ལ་མར་ཡོད་རེད། ས་བོན་གྱི་དེ་ནས་མྱུ་གུ་དང་དེ་འདྲ་ཡོད་རེད། ཁོ་ཡལ་ག་ལོ་མ་དང་སྡོང་པོ་ག་འདྲ་ཅིག་ཡོད་པ་ཡིན་ན། དེ་གི་ས་བོན་དེའི་ནང་ལ་ད་ག་རང་ཡོད་རེད། འོ་ན་དེ་འདྲ་ད་ག་རང་ཡོད་པ་ཡིན་ན་ཡང་ང་ཚོ་མཐོང་གི་མི་འདུག་ཨ་ལབ་པ་ཡིན་ན། ད་ཁོ་ལ་སྐད་ཆ་དྲིས་ནས་རེད་བ་ཡ། ང་ཚོ་དེ་མཐོང་འོང་དུས་སྒང་ལ་དཔེར་ན་འོ་མ་འདྲ་བོ་ཡིན་པ་ཡིན་ན། ཁོ་ཆུ་ནང་བཞིན་འདྲ་བོ་མ་གཏོགས་དེའི་ནང་ལ་མར་རྡོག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 ་དེ་མཐོང་གི་མི་འདུག་ཨ་ཟེར། ད་ག་ནང་བཞིན་གྱི་ས་བོན་ཡིན་པ་ཡིན་ན། ཁོ་ར་ས་བོན་རིལ་རིལ་དུ་མཐོང་གི་འདུག་མ་གཏོགས། དེའི་ནང་ལ་མྱུ་གུ་སྔོན་པོ་དང་དེ་མེ་ཏོག་དང་དེ་ཚོ་སྡོང་པོ་དང་ཡལ་ག་དང་ལོ་མ་དེ་ཚོ་མཐོང་གི་མི་འདུག་ཨ་ལབ་པ་ཡིན་ན། འོ་ད་ག་རང་རེད། མྱུ་གུ་དེ་ལ་མངོན་པར་མི་གསལ་བའི་མྱུ་གུ་ཟེར་ཡ་ཅིག་དང་། མངོན་པར་གསལ་བའི་མྱུ་གུ་ཟེར་ཡ་ཅིག་གཉིས་ཡོང་གི་རེད་ལབ་པ་རེད། ད་ཁོ་ཚོ། མར་དེ་ལ་ཡིན་ན་མངོན་པར་གསལ་བའི་མར་གཅིག་དང་མངོན་པར་མི་གསལ་བའི་མར་གཅིག་གཉིས་ཡོད་རེད། རྒྱུ་དུས་ན་ཡོད་པའི་མར་དེ་མངོན་པར་མི་གསལ་བའི་ཚུལ་མར་ཟེར་ཡ་དེ་རེད། འབྲས་བུ་གི་ཁོ་འོ་མ་དཀྲུག་དཀྲུག་བཏང་ནས་དེ་ནས་མར་རྡོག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 ་བཏང་ནས་ད་མངོན་པར་གསལ་འགྲོ་གི་རེད། འོ་དེ། ད་ད་ག་ནང་བཞིན་ང་ཚོ་ཨ་ནི་ཁོ་རྒྱུ་གི་དུས་སུ་འབྲས་བུ་ཡོད་པ་ཡིན་ན། ད་རྒྱུ་དེ་གི་འབྲས་བུ་སྐྱེ་དགོས་ཡ་གི་དགོས་པ་མི་འདུག་ཨ་ལབ་པ་ཡིན་ན་དགོས་པ་ཡོད་རེད་ལབ་དགོས་རེད། རྒྱུ་གི་དུས་སུ་མངོན་པར་མི་གསལ་བ་རེད། མངོན་པར་མ་གསལ་བ་དང་གསལ་བར་དེ་ནི་ཐོན་པའི་ཆེད་དུ་ད་ཁོ་ཅིག་འདྲ་མི་འདྲ་བཟོ་དགོས་ཀྱི་ཡོད་རེད། ཞིང་ཁ་བཏབ་དགོས་ཀྱི་ཡོད་རེད། འོ་དེ་ནི་ཅིག་ག་རེ་རེད་ཟེར་དུས་སྒང་ལ་མེ་ཏོག་རྨོ་དགོས་ཀྱི་ཡོད་རེད། དེ་ཅིག་ཚང་མ་དེ་འོ་མ་དཀྲུག་དགོས་ཀྱི་ཡོད་རེད། ཚང་མ་དེ་བྱེད་དགོས་ཀྱི་ཡོད་རེད། ཁོ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་པ་དེ་ཚོ་གསལ་བོ་དང་ང་ཚོ་གི་མཐོང་ཐུབ་ཡ་དང་ང་ཚོ་གི་དེ་ལ་བེད་སྤྱོད་བཏང་ཐུབ་ཡ་གི་དེ་འདྲ་ཅིག་བཟོ་བཞག་གི་ཡོད་རེད། ད་དོན་དག་གྲངས་ཅན་གྱི་ལ་སོགས་པ་དེ་འདྲ་གི་རྒྱུ་གི་དུས་སུ་འབྲས་བུ་ཡོད་པར་འདོད་དེ་ཉིད་དུ་སོགས་དེ་འདྲའི་ཅིག་ལོག་རྟོག་ཅིག་ཡོང་དགོས་རེད། འོ་འདི་ནང་ལ་ཡང་འབྲས་བུ་སྔར་མེད་གསར་སྐྱེ་མི་སྲིད་པ། སྔར་མེད་ན་དེ་ནི་གསར་པ་ཅིག་ཁྱོན་ནས་སྔར་མེད་པའི་འབྲས་བུ་གསར་པ་ཅིག་ཁྱོན་ནས་སྐྱེ་སྲིད་གི་མ་རེད། ངེས་པར་དུ་སྔ་མ་འབྲས་བུ་དེ་རྒྱུ་གི་དུས་སུ་ངེས་པར་དུ་ཡོད་དགོས་ཀྱི་རེད་མ་གཏོགས། མེད་པ་ཡིན་ན། ད་ལྟ་དེ་ནི་དེ་འདྲའི་གསར་པ་ཅིག་སྐྱེ་ཡ་ཡོད་མ་རེད་ཟེར། དེ་འདྲའི་གི་ཁོ་ལོག་རྟོག་ཅིག་རེད། འོ་དེ་འདྲའི་གི་ལོག་རྟོག་དེ་ཕར་དགག་ཡོད་པའི་ཕྱིར་ན། འདི་འབྲས་བུ་སྔར་མེད་གསར་སྐྱེ། སྔར་མེད་གསར་སྐྱེ་མི་སྲིད་པ། སྔར་མེད་གསར་སྐྱེ་སྲིད་གི་མ་རེད་ཟེར་དགོས་རེད། ད་གྲངས་ཅན་ལ་སོགས་པས་ཁོ་རྒྱུ་དུས་ན་ཡོད་དགོས་རེད། འོ་དེ་མི་སྲིད་པ་དེ་འདྲའི་གི་འདོད་པ་དེ་ཕར་དགག་པར་བྱེད་དགོས་རེད། འོ་དེ་ས་བཅད་ཁོ་རང་གི་དོན་དག་དེ་འདྲ་ཅིག་རེད། འོ་དེ་རེད། ད་ནང་པའི་བྱེད་པ་ཡིན་ན་ག་རེ་རེད་ཟེར་དུས་སྒང་། འོ་ཁོ་ག་རེ་རེད་ཟེར་དུས་སྒང་ལ་རྒྱུ་དུས་ན་འབྲས་བུ་ཡོད་ཟེར་ཡ་དེ་དེ་ནི་ཡོང་གི་མ་རེད། རྒྱུ་དུས་ན་འབྲས་བུ་ཡོད་པ་ཡིན་ན་ད་དེ་འོག་ལ་ཡ་དེ་ནི་ཁོ་ལ་ཡང་འགལ་བ་མང་པོ་བཏང་གི་རེད་ཡ། ད་འགྲིག་གི་འདུག་དེ། འོ་དེ། ནང་པའི་བྱེད་པ་ཡིན་ན་ད་རྒྱུ་དུས་ན་འབྲས་བུ་ཡོད་མ་རེད། ད་ད་ལྟ་འདི་གྲངས་ཅན་ལ་སོགས་པས་བྱས་ན་ཁོ་རྒྱུ་ཡི་གནས་སྐབས་ལ་འབྲས་བུ་དེ་ཡོད་རེད་ཟེར། ཡ་ད་དེ་དགག་པ་དེ་ལ་འདི་སྤྱོད་འཇུག་ཁོ་རང་གི་འདི་ནང་ལ་ག་རེ་དགག་གི་འདུག་ཟེར་དུས་སྒང་ལ། གལ་ཏེ། གལ་སྲིད་གཉིས་མེད། རྒྱུ་དུས་ན། འདི་གལ་ཏེ་མེད་པ་འགའ་ཡང་ནི་ཟེར་དུས་སྒང་ལ། གལ་ཏེ་མེད་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་དུས། གལ་སྲིད་གཉིས་མེད། རྒྱུ་གི་དུས་སུ། ཨ་ནི་འབྲས་བུ་དེ་མེད་པ། དེ་ནི་འགའ་ཞིག་ཨ་ནི་གསར་དུ་སྐྱེ་བ་ཡིན་ན་ནི། འོ་དེ་རེད་དེ། ཁྱེད་རང་འདི་གལ་ཏེ་མེད་པ་འགའ་ཡང་ནི། གལ་ཏེ་རྒྱུའི་དུས་སུ་མེད་པའི་འབྲས་བུ་འགའ་ཡང་ནི། འོ་དེ་ནི་གསར་དུ་སྐྱེ་བ་མེད་པའི་ཕྱིར། འོ་དེ། འོ་རྒྱུ་གི་དུས་སུ་མེད་པའི་འབྲས་བུ་ཅིག་སྐྱེ་བ་མེད་པའི་ཕྱིར། ཞེས་འདོད་ན། འོ་ད་ཁྱེད་རང་དེ་འདྲ་འདོད་དགོས་འདུག་རྒྱུ་གི་དུས་སུ་འབྲས་བུ་དང་འབྲས་བུ་སྐྱེ་བ་ལ་རྒྱུ་དུས་སུ་ཡོད་དགོས་རེད། རྒྱུ་དུས་སུ་མེད་པ་ཡིན་ན་དེ་ནི་རྒྱུ་དུས་སུ་མེད་པའི་སྔར་མེད་གསར་དུ་སྐྱེ་བའི་འབྲས་བུ་ཅིག་ཁྱོན་ནས་ཡོང་སྲིད་གི་མ་རེད་ཟེར་ཁྱེད་རང་དེ་འདྲ་འདོད་དགོས་འདུག་སྐྱེ་མེད་ཕྱིར་ན་ཞེས་འདོད་ན། འོ་དེ་སྐྱེ་བ་ཡོད་མ་རེད་ཟེར་ནས་ཁྱེད་རང་གིས་དེ་འདོད་པ་ཡིན་ན། འོ་དེ་རེད་ད། ད་མྱུ་གུ་མངོན་པར་གསལ་བའི། འོ་དེ་ནི། ད་མྱུ་གུ་མངོན་པར་གསལ་བའི་རྒྱུ་ཡི་དུས་ན། འོ་དེ་རེད། ད་འདི་གསལ་བ་ཟེར་དེ་ག་རེ་རེད། མངོན་པར་མ་གསལ་བ་དང་གསལ་བར་བཟོ་ཡ། འོ་དེ་རེད། དེ་རེད། མྱུ་གུ་དེ་འདི་མངོན་པར་གསལ་བ། མྱུ་གུ་མངོན་པར་གསལ་བ་ཅིག་རྒྱུ་གི་དུས་སུ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ག་རེ་ཟེར་དུས་སྒང་ལ་མྱུ་གུ་མངོན་པར་གསལ་བ་ཅིག་དེ་རྒྱུ་གི་དུས་སུ་མེད་པར་འདོད་པ་དེ་རང་ལུགས་དང་། དེ་ནི་ག་རེ་ཟ་དེ་གྲངས་ཅན་དང་རང་ལུགས་ཚང་མ་འདོད་པ་གཅིག་པ་རེད། མངོན་པར་གསལ་བ་ཟེར་དུས་སྒང་ལ་མྱུ་གུ་སྔོ་ཏིག་ཏིག་ཡིན་ཏེ། ཁོ་ས་བོན་ས་གི་ནང་ལ་མ་བཏབ་པའི་སྔོན་གྱི་ཡུལ་གྱི་ང་ཚོ་སྣོད་ཆས་ནང་ལ་བླུགས་ཡོད་པའི་སྐབས་ལ། སྒྲོ་བ་དང་དེ་འདྲའི་ནང་ལ་བླུགས་ཡོད་པའི་སྐབས་ལ་ཡ་ས་བོན་དེ་ལ་ཡ་མྱུ་གུ་སྔོ་ཏིག་ཏིག་སྐྱེས་བསྡད་མཁན་ཅིག་ང་ཚོ་དེ་མཐོང་ཡ་མི་འདུག་ཨ། འོང་དེ། ད་ག་ནང་བཞིན་འོ་མ་ཕར་ཞོག་ད་ག་ནང་དེ་ནི་འབྲི་ནི་འོ་མ་བཞོ་ནི་དེ་འདྲ་བྱས་ནས་ཕར་ཞོག་བཟོ་བ་ནང་ཡོད་པའི་སྐབས་ལ་ཡ་དེ་འོ་མ་དེ་ནང་ལོགས་ལ་མར་རྡོག་རྡོག་མེད་པ་ང་ཚོ་མངོན་སུམ་དུ་གྲུབ་ཀྱི་འདུག་འོ་དེ་མངོན་པར་གསལ་བ་ཟེར་དེ་མར་རྡོག་རྡོག་དེ་དེ་ནང་ལ་མེད་པ་ང་ཚོ་མངོན་སུམ་དུ་གྲུབ་ཀྱི་ཡོད་རེད། འོ་དེ་དེ། འོ་ད་མངོན་པར་གསལ་བ་རྒྱུ་དུས་ན་མེད་པར། རྒྱུ་དུས་ན་མེད་པར་སྐྱེ་བ་ནི། འོ་དེ་ནི་ཁྱེད་ཀྱང་འདོད་ལ། འོ་དེ་རེད་ད། མྱུ་གུ་མངོན་པར་གསལ་བའི། དོན་དག་ག་རེ་ཟེར། མངོན་པར་གསལ་ཟིན་པའི་དེ་ནི་མྱུ་གུ་ཅིག་རྒྱུའི་དུས་སུ་ཡོད་མ་རེད། འོ་དེ་འདྲ་ཅིག་རྒྱུ་གི་དུས་སུ་དེ་འདྲའི་མངོན་པར་གསལ་བའི་མྱུ་གུ་སྐྱེ་བ་དང་ཨ་ནི་སྐྱེ་བ་མེད་པ་དེ་ཟེར་ན་འགྲིག་འདུག་འོ་དེ་ཁྱེད་རང་གིས་ཡང་འདོད་ཀྱི་རེད་ལ་ངས་ཡང་དེ་འདོད་ཀྱི་ཡོད། འོ་དེ་བྱས་ནས། གསལ་བ་མེད་པར་སྐྱེ་བ་ནི། གསལ་བ་མེད་པར་སྐྱེ། སྐྱོན་དེ་ནི་ཁྱོད་མི་འདོད། ད་ག་རང་ཁྱོད་ཡང་འདོད་གི་མ་རེད། ངས་ཡང་འདོད་གི་མེད། རྒྱུ་དུས་སུ་མངོན་པར་གསལ་བའི་མྱུ་གུ་ཅིག་འོ་དེ་ནི་སྐྱེ་བ་དང་ཁྱེད་རང་གིས་ཡང་འདོད་གི་མ་རེད་ལ་ངས་ཡང་འདོད་གི་མེད། ད་འདི་པར་ཟེར་ར་དེ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྤྱོད་འཇུག་འགྲེལ་པ་ནང་ལོགས་ལ་འདི་ར་དེ་དགོས་གི་མ་རེད་གསུངས་ཤག་ཡིན་ན་ཡང་དེ་མི་དགོས་པའི་རྒྱུ་མཚན་འདྲ་བོ་དེ་ནས་གསུངས་མི་འདུག་ད་ཡིན་ན་ཡང་ད་ལྟ་སྤྱོད་འཇུག་འགྲེལ་པ་ཡོན་ཏན་དཔུང་བཟང་དང་ད་འདི་ནང་དང་དེ་ཚོ་ཚང་མ་ལ་ར་ཡོད་པ་གཞི་བཞག་གི་ཐོག་ནས་འགྲེལ་པ་བརྒྱབ་ཤག་འོ་དེ་ནས་རེད། ད་ལྟ་དེ་པར་ཟེར་དེ། ཡ་ད་འགྲིག་གི་འདུག་དེ་ནས་ཁྱོད་མི་འདོད་ཟེར་དུས་སྒང་ལ་འོ་རྒྱུ་དུས་མེད་པའི་འོ་དེ་ནས་ད་ཡིན་ན་ཡང་ད་ལྟ་དེ་ད་ཁྱོད་མི་འདོད་ཀྱང་ཟེར་དུས་སྒང་ལ་ད་ཁྱོད་མི་འདོད་པ་ག་རེ་ཟེར། རྒྱུ་དུས་ན་མེད་པའི་འབྲས་བུ་སྐྱེ་བ་ཡང་ཁྱེད་རང་གིས་འདོད་གི་མི་འདུག་ཁྱོད་མི་འདོད་ཟེར་དུས་རྒྱུ་དུས་ན་མེད་པའི་མྱུ་གུ་ཅིག་སྐྱེ་བ་ཡང་ཁྱེད་རང་གིས་འདོད་གི་མི་འདུག་རྒྱུ་དུས་ན་མངོན་པར་གསལ་བའི་མྱུ་གུ་ཅིག་ཡང་བསྐྱར་སྐྱེ་བ་དེ་ཡང་ཁྱེད་རང་གིས་འདོད་གི་ཡོད་མ་རེད། དེ་རང་ལུགས་དང་གཉིས་ཀ་གི་མི་འདོད་པ་གཅིག་པ་རེད། མངོན་པར་གསལ་བ་ཟེར་དུས་སྒང་ལ་ཕར་ཕྱོགས་ལ་དཔེ་ཁོ་རང་ས་བོན་གྱི་དུས་ལ་ད་ག་རང་མྱུ་གུ་སྔོ་དུས་དེ་ད་མེ་ཏོག་དང་སྡོང་པོ་དང་ཚང་མ་ཡོད་པ་འདྲ་བོ་ཅིག་ཡང་བསྐྱར་ཁོ་ག་རེ་ཟ་ས་བོན་གྱི་སྐྱེ་དགོས་ཀྱི་རེད་ཟེར་བ་དེ་རང་ལུགས་དང་ག་རེ་ཟ་གྲངས་ཅན་གཉིས་ཀ་གི་མི་འདོད་པ་གཅིག་པ་རེད། ད་མི་འདོད་པ་མི་འདྲ་འདོད་པ་མི་འདྲ་བ་དེ་ག་རེ་རེད་ཟེར་དུས་སྒང་རྒྱུ་དུས་ན་མངོན་པར་མི་གསལ་བའི་ཟེར་ན་འགྲིག་གི་འདུག་རྒྱུ་དུས་ན་མེད་པའི་མྱུ་གུ་ཅིག་ས་བོན་གྱིས་སྐྱེ་ཐུབ་ཀྱི་རེད་པས་ཟེར་ན་དེ་སྐྱེ་ཐུབ་ཀྱི་མ་རེད་ཟེར་ད་གྲངས་ཅན་གྱི་འདོད་པ་ཁོ་ན་རེད་མ་གཏོགས་ནང་པས་དེ་འདོད་ཀྱི་མ་རེད། ནང་པས་ག་རེ་རེད་ཟེར་འབྲས་བུ་དེ་རྒྱུའི་དུས་སུ་ཡོད་མ་རེད། རྒྱུའི་དུས་སུ་མེད་པ་ཅིག་གསར་དུ་སྐྱེ་དགོས་ཀྱི་ཡོད་རེད། འོ་ད་དེ། ནང་པའི་འདོད་པ་དེ་དེ་འདྲ། ཁྱོད་མི་འདོད་ཀྱང་ཟེར་འདི་གི་ཁྱོད་མི་འདོད་ཟེར་དེ་རྒྱུའི་དུས་སུ་མེད་པའི་འོ་དེ་ནི། འོ་དེ་ནི་འབྲས་བུ་ཅིག་འོ་དེ་ནི་སྐྱེ་བ་ཡང་ཁྱོད་ཀྱིས་འདོད་ཀྱི་མ་རེད། ཁྱོད་མི་འདོད་ཀྱང་ཟེར། དེ་ནི་གནས་པ་ཉིད་ཟེར་དུས་ད་དེ་མི་འདོད་པ་ཡིན་ན་ཡང་ཁྱེད་རང་དེ་འདྲ་ཅིག་ཁས་ལེན་གྱི་ཡོད་པ་ཡིན་ན་ད་དོན་ལ་དོན་དངོས་པོ་གནས་སྟངས་ལ་ག་འདྲ་ཅིག་ཡོང་གི་ཡོད་རེད། རང་ལུགས་ཀྱི་འདོད་པ་ནང་བཞིན་གྱི་ཁྱེད་རང་གི་དེ་ནི་དོན་ལ་ཡང་དེ་འདྲ་ཅིག་ཁས་ལེན་གྱི་བྱེད་ཀྱི་རེད། འོ་དེ་གནས་པ་ཉིད་གནས་པ་ཉིད། ཐ་སྙད་ཀྱི་འདོད་པ་ཙམ། འོ་དེ་ནི་ཐ་སྙད་ཟེར་ན་འགྲིག་འདུག་འོ་དེ་ནི་དངོས་ཡོད་གནས་སྟངས་གནས་པ་དེ་འོ་དེ་ནི་ཁྱེད་རང་ལ་ ག་རེ་ཟ། ད་རང་ལུགས་ཀྱི་འདོད་པ་ནང་བཞིན་འདྲ་བོ་ཅིག་ཏུ་ཁྱེད་རང་གིས་ངེས་པར་དུ་འདོད་དགོས་བྱེད་ཀྱི་རེད་ཟེར་ནས། འོ་ད་དོན་དག་དེ་འདྲ་ཅིག་དེ་གནས་པ་ཉིད་ཟེར་དེ་འདྲ་ཅིག་གལ་ཏེ་སྐྱེ་ན་རྒྱུ་དུས་ན་ཡོད་དགོས་པས། ད་གྲངས་ཅན་གྱི་གལ་སྲིད་ཉི་མས་ཅིག་འབྲས་བུ་ཅིག་སྐྱེ་བ་ཡིན་ན་རྒྱུ་དུས་ན་ངེས་པར་ཡོད་དགོས་པས། རྒྱུ་དུས་ན་མེད་པར་འགའ་ཡང་ནི་སྐྱེ་བ་མིན་ཏེ། རྒྱུའི་དུས་སུ་མེད་ན་དུས་ནམ་ཡང་སྐྱེ་ཡ་ཡོད་མ་རེད། སྐྱེ་བ་མིན་ཏེ། རྒྱུའི་རང་བཞིན་དུ་མེད་པའི་ཕྱིར་ཅིས་འདོད་ན། ད་དེ་གྲངས་ཅན་གྱི་འདོད་པ། ད་ཁྱོད་ཀྱིས་སྐྱེ་བའི་དོན་གང་ཡིན། འོ་ན་ད་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གི་སྐྱེ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་ཟེར་བ་གི་དོན་དག་དེ་ག་རེ་ཡིན། ཡང་བསྐྱར་ཕར་གྲངས་ཅན་ལ་དྲིས་པ་རེད། ཁོ་རྒྱུའི་དུས་སུ་མེད་པ་ཅིག་ཁོ་སྐྱེ་ཡ་ཡོད་མ་རེད་ལབ་ཚར་བ། འོ་ན་ད་ཁྱོད་རང་སྐྱེ་བའི་དོན་ག་རེ་རེད། རང་བཞིན་སྔར་ཡོད་ཀྱང་གནས་སྐབས་བློ་ཡུལ་དུ་སྔར་མི་གསལ་བར་མངོན་པར་གསལ་བ་ཡིན་ནོ་ཞེ་ན། བྱས་ཙང་། རང་བཞིན་ལ་ཡོད་རེད་ཟེར་ཏེ་རྒྱུའི་གནས་སྐབས་ལ་འབྲས་བུ་དེ་ཡོད་ཡོད་རེད། དེའི་སྐབས་སུ་ང་ཚོ་མངོན་པར་གསལ་གི་ཡོད་མ་རེད་ཟེར་ཏེ་མཐོང་གི་ཡོད་མ་རེད། ཡོད་ཡོད་རེད་དམ་མཐོང་གི་ཡོད་མ་རེད་ལབ་འོ། ད་གོ་བདེ་བོ་བྱས་པ་ཡིན་ན། རྒྱུའི་དུས་སུ་རྒྱུའི་གནས་སྐབས་སུ་འབྲས་བུ་དེ་ད་ག་རང་ཡོད་རེད་ཟེར་ན་ཡང་དེ་ཡོད་པ་དེ་ང་ཚོས་མཐོང་ཐུབ་ཀྱི་ཡོད་མ་རེད། ད་སྐྱེ་བའི་དོན་ག་རེ་རེད་ཟེར་དུས་དེ་འདྲའི་གི་མཐོང་མ་ཐུབ་པ་དེ་ཚོ་ང་ཚོ་གི་མཐོང་ཐུབ་ཡ་བཟོ་བ་ལ་ཨ་ནི་རྒྱུ་གི་ཕན་ཐོགས་ཡོད་རེད། འོ་དེ་རྒྱུ་གི་འབྲས་བུ་སྐྱེ་ཟེར་ཡ་དེ་མངོན་པར་མི་གསལ་བ་དེ་ཚོ་མངོན་པར་གསལ་པོ་བཟོ་ཡ་དེ་ང་ཚོ་གི་མཐོང་ཐུབ་ནས་དེ་ལ་བེད་སྤྱོད་ལ་སོགས་པ་དེ་ཚོ་ཚང་མ་བཏང་ཐུབ་ཡ་རྒྱུ་གི་སྐྱེ་གི་ཡོད་རེད། འོ་སྐྱེ་བའི་དོན་དེ་ཡིན་ལབ་འོ་ད། འོ་དེ་འདི་རང་བཞིན་སྔར་ཡོད་ཀྱང་གནས་སྐབས་བློ་ཡུལ་དུ་སྔར་མི་གསལ་བར་མངོན་པར་གསལ་བ་ཡིན་ནོ་ཞེ་ན། འོ་དེ། ད་དེ་ད་དེ་འདྲ་ལབ་པ་ཡིན་ན། མངོན་པར་གསལ་བ་རྒྱུ་དུས་ན་མེད་པར་སྐྱེ་བ་ནི། མངོན་པར་གསལ་བ་དེ་རྒྱུ་དུས་ན་མེད་པར་སྐྱེ་བ་ནི། ཁས་བླངས་པས་དེ་ཁྱེད་རང་གིས་ཁས་ལེན་གྱི་འདུག་སྔར་མེད་གསར་སྐྱེ་ཡི་འབྲས་བུ་ཁྱོད་མི་འདོད་ཀྱང་། སྔར་འབྲས་དེ་ནི་སྔར་རྒྱུ་དུས་ན་མེད་པའི་འབྲས་བུ་གསར་པ་ཅིག་སྐྱེ་བ་ཁྱེད་རང་གིས་མི་འདོད་ཀྱང་། གནས་པ་ཉིད་དེ་དོན་ཁས་བླངས་ནས་ཐ་སྙད་མི་འདོད་པ་ཙམ་དུ་ཟད་དོ། ཡིན་ན་ཡང་ཁྱེད་རང་ད་དེ་འདྲའི་འདྲ་བོ་ཅིག་ཁས་ལེན་གྱི་ཡོད་རེད་མ་གཏོགས་དོན་དག་ག་རེ་རེད་ཟེར་དུས་གང་ལ། ངས་ཁས་ལེན་པ་དང་གཅིག་པ་གཅིག་རྐྱང་ཅིག་ཁྱེད་རང་གིས་ད་ག་ཚོད་ཐ་སྙད་ཙམ་ཁས་མ་ལེན་པ་བྱས་ནས་དེའི་མགོ་ལ་ཡ་དེ་ནས་མཁྲེགས་པོ་འདྲ་བོ་བྱས་ནས་བསྡད་བསྡད་རེད་མ་གཏོགས། དོན་ལ་རྒྱུ་དུས་ན་མེད་པའི་འབྲས་བུ་ཅིག་གསར་དུ་སྐྱེ་གི་ཡོད་པ་དེ་ཁྱེད་རང་དོན་ལ་ཡ་འོ་དེ་ནི་ཁས་ལེན་མཁན་བྱེད་ཀྱི་ཡོད་རེད། དེ་ཁས་ལེན་ཁས་བླངས་ལ་དེ་སོང་གི་ཡོད་རེད། ཡང་ན་གསལ་བ་སྟེ་རྣམ་འགྱུར་སྔར་མེད་གསར་སྐྱེ་ཁྱོད་མི་འདོད་ཀྱང་གནས་པ་ཁས་བླངས། དོན་ལ་དེ་འདྲའི་གི་ཡོད་པ་དེ་ཁྱེད་རང་ཁས་ལེན་གྱི་ཡོད་རེད། ཁས་ལེན་དགོས་སོ་ཞེས་བཤད་པའོ། འོ་དེ་རེད། ད་དེའི་འོག་ཏུ་ལ། གལ་ཏེ་རྒྱུ་ལ་འབྲས་གནས་ན། གལ་སྲིད་ཉི་མའི་རྒྱུ་གི་དུས་སུ་འབྲས་བུ་དེ་ད་ག་རང་ཡོད་པ་ཡིན་ན། ད་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་ལ་གྲངས་ཅན་པ་ཁྱེད་རང་ལྟར་ན་རྒྱུ་གི་དུས་སུ་འབྲས་བུ་ཚང་མ་དེ་ད་ག་རང་ཡོད་རེད། ད་མངོན་པར་གསལ་མ་གསལ་ཙམ་རེད་མ་གཏོགས་ཨ་ནི་རྒྱུ་གི་དུས་སུ་འབྲས་བུ་དེ་ཡོད་རེད་ལབ་གི་འདུག་ཨ། དེ་ཡོད་པ་ཡིན་ན་གལ་སྲིད་ཉི་མས་ཟེར། གལ་ཏེ་རྒྱུ་ལ་འབྲས་གནས་ན། རྒྱུ་ཡི་གནས་སྐབས་ལ་འབྲས་བུ་དེ་ཚོ་ཚང་མ་མ་ཚང་བ་མེད་པ་ཡོད་པ་ཡིན་ན། ཟན་ཟ་མི་གཙང་ཟ་བར་འགྱུར། འོ་ད་ད་ག་རང་རེད། ཨ་ནི་ང་ཚོ་ཁ་ལག་ཟ་བ་དེའི་ཚེ་ཡང་མི་གཙང་བ་ཟ་བར་ཐལ། ཁོ་ག་རེ་ཟེར། ཁ་ལག་གི་འབྲས་བུ་དེ་ག་རེ། ང་ཚོ་ཁ་ལག་ཟ་བ་ལ་བརྟེན་ནས་དེ་གི་འབྲས་བུ་ག་རེ་ཡོང་དགོས་རེད་ཟེར་ནས་མི་གཙང་བ་ཚང་མ་ཡོང་། གཅིན་པ་དང་བཙོག་པ་ཚང་མ་དེ་ཁོ་ཁ་ལག་གི་འབྲས་བུ་རེད་བ། འོ་དེ། ད་ང་ཚོ་ཁ་ལག་ཟ་བ་དེའི་ཚེ། ཁྱེད་རང་དེ་ནས་མི་གཙང་བ་ཟ་བར་ཐལ། ཇ་འཐུང་བ་དེའི་ཚེ་གཅིན་པ་འཐུང་བར་ཐལ། འཐུང་བར་ཐལ། ཁོ་རང་དེ་གི་རང་བཞིན་ལ་བཙོག་པ་དང་གཅིན་པ་ཚང་མ་དེ་ཡོད་པའི་ཕྱིར་ལབ་དགོས་ད། འོ་དེ་རེད་འདི། ཟན་ཟ་མི་གཙང་ཟ་བར་འགྱུར། ཁྱེད་རང་རྒྱུ་གི་དུས་སུ་ད་ག་རང་རྒྱུ་གི་དུས་སུ་འབྲས་བུ་དེ་ད་ག་རང་ཡོད་དགོས་རེད་ཡོད་དགོས་རེད་ཡོད་དགོས་རེད་ལབ་བསྡད་པ་ཡིན་ན་ད་སྐྱོན་འདི་ཚོ་ཡོད་རེད། ད་ག་ནང་བཞིན་གྱི་སྐྱོན་ཞིག་ག་རེ་ཡོད་རེད། རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ཉོས་ལ་བགོ་བར་གྱིས། ང་ཚོ་ག་རེ་རེད། རས་ཉོ་བྱེད་ཀྱི་སྒོར་མོ། དཔེར་ན་ང་ཚོ་སོ་སོ་གི་གོས་ལོག་ཅིག་ཉོ་དགོས། ལྷམ་གོག་ཅིག་ཉོ་དགོས་ཡོད་པ་ཡིན་ན། ལྷམ་གོག་ཉོ་བྱེད་ཀྱི་རྒྱུ་ག་རེ་རེད། སྒོར་མོ་ཀུན་དགའ་དོན་གྲུབ་རེད། ཁྱེད་རང་ཀུན་དགའ་དོན་གྲུབ་དེ་རྐང་པ་ལ་གོན་ཤོག་ད་ལབ་དགོས་ཏེ། ཁོ་གི་འབྲས་བུ་དེ་ཀུན་དགའ་དོན་གྲུབ་ཀྱི་སྐབས་ལ་ཡོད་རེད་བ། ཡོད་པ་ཡིན་ན་ཁྱེད་རང་ལྷམ་གོག་ཉོ་མི་དགོས་རེད། ཀུན་དགའ་དོན་གྲུབ་དེ་རྐང་པ་ལ་གོན་དང་གོན་ཁ་གོན་དང་འགྲིག་གི་འདུག་བས་ལབ་དགོས་ད། རྒྱུ་དུས་ན་ལྷམ་གོག་དེ་ཡོད་པ་ཡིན་ན་ཁོ་ད་གི་ཀུན་དགའ་དོན་གྲུབ་ལ་བརྟེན་ནས་སྒོར་མོ་ལ་བརྟེན་ནས་ལྷམ་གོག་ཉོ་ཐུབ་དགོས་རེད། དེ་ནི་གང་ལ་དེ་འདྲ་གི་སྒོར་མོ་དེ་ལྷམ་གོག་གི་རྒྱུ་རེད་བ། ལྷམ་གོག་གི་རྒྱུ་ཡིན་སོང་ཙང་དེ་གི་སྒོར་མོ་གི་དུས་སུ་ལྷམ་གོག་དེ་ཡོད་རེད་བ། ཡོད་པ་ཡིན་ན་དེ་ཁྱེད་རང་གོན་དང་། ད་ག་ནང་བཞིན་གི་སོ་སོ་གི་གོས་ལོག་ཉོ་བྱེད་གི་ད་དེ་འདྲ་གི་དེ་ནི་དངུལ་དེ་ཚོ་དེ་འདྲ་གི་སྐབས་ལ་ཡ་གོས་ལོག་དེ་ཡོད་རེད་བ། དེ་ཡིན་པ་ཡིན་ན་དེ་གོན་ཁ་ཉན་གི་འདུག་ཨེ། དེ་སྐབས་ལ་གོས་ལོག་ཡོད་པ་ཡིན་ན་ད་ཁྱེད་རང་གོན་དང་། འདི་རས་ཀྱི་རིན་གྱིས་རས་བལ་གྱི་ས་བོན་ཉོས་ལ་བགོ་བར་གྱིས། ཡང་ན་ནི་ང་ཚོ་སྲིན་བལ་རས་བཟོ་བྱེད་ཀྱི་སྲིན་བལ་ལ་སོགས་པ་དེ་ཚོ་ཚང་མ་ཁྱེད་རང་གོན་དང་གོན་ཁ་ཉན་གི་འདུག་ཨེ། རས་ཅིག་གི་སྲིན་བལ་དེ་ཚོ་སུབ་སུབ་ཕར་དེ་བྱས། དེ་ནས་དེ་གི་སྐུད་པ་བཟོ། དེ་ནས་གཞི་ནས་རས་བཟོ། དེ་ནས་ང་ཚོ་གོས་ལོག་བཟོ་དགོས་ཀྱི་ཡོད་རེད་བ། མ་གཏོགས་སྲིན་བལ་ཁོ་རང་དེ་འདྲ་བྱས་ད་ནང་ལོགས་ལ་ཕར་སྲིན་བལ་དེ་འདྲ་མང་པོ་ཡོད་ན་དེ་པར་རིས་ཤིག་ཕར་འཛུལ་བསྡད་པ་ཡིན་ན་ནི་དེ་ནང་ལ་འཛུལ་ཟེར་གི་རེད་མ་གཏོགས་དེ་གོན་ཟེར་གི་མ་རེད། འོ། དེ་འདི་གང་ལ་ད་རས་ཀྱི་རྒྱུ། སྲིན་བལ་ལ་སོགས་པ་དེ་ནི་དཔེ་མང་པོ་ཅིག་དེ་ལས་དེ་ནི་རས་མ་བཟོས་ནས་དེ་ལས་ཡ་དེ་གོན་ཁ་ཉན་གི་མི་འདུག་ཨ་ལབ་དེ། ཁྱེད་རང་ལྟ་ན་དེའི་གི་ནང་ལ་ད་ག་རང་རས་དེ་ཡོད་རེད་ལབ་གི་ཡོད་རེད་བ། དེ་ཡིན་ན་དེ་ནི་གོན་ད་དེ་གོན་ཁ་ཉན་གི་འདུག་ཨེ་ལབ་ད། མངོན་སུམ་གྱི་གནོད་པ་འགྲོ་གི་རེད་དེ་བ་དེ། རེད་སོང་། རྒྱུ་གི་དུས་སུ་འབྲས་བུ་ཡོད་པ་ཁས་ལེན་ན་དེ་འདྲའི་གནོད་པ་ཡོད་རེད་ལབ། གལ་ཏེ་རྒྱུ་ལ་འབྲས་བུ་རང་བཞིན་ཐ་མི་དད་ཀྱི་ཚུལ་དུ་གནས་ན་ཡོད་ན་གནས་ན་གཅིག་པ་རེད། ཟན་ཟ་བའི་ཟེར་ན་ཁ་ལག་ཟ་བའི་གནས་སྐབས་ལ་ད་དོན་དག་ཟ་མ་ཟ་བའི་གནས་སྐབས་ལ་མི་གཙང་བ་ཟ་བར་འགྱུར་བར་ཐལ། ཟ་མ་ཟ་བའི་གནས་སྐབས་ལ་ཁྱེད་རང་འབྲས་ཟ་བའི་གནས་སྐབས་དང་རྩམ་པ་ཟ་བའི་གནས་སྐབས་དང་འོ་ཐུག་པ་འཐུང་བའི་གནས་སྐབས་དང་ད་དེ་ལ་སོགས་པ་གི་ཟ་མ་ཟ་བའི་གནས་སྐབས་ལ་ཡང་ཁྱེད་རང་མི་གཙང་བ་ཟ་བར་ཐལ། དེའི་འབྲས་བུ་མི་གཙང་བ་དེ་ཟ་བ་ཡིན་པར་ཐལ། ཟན་གྱི་རང་བཞིན་དང་མི་གཙང་བའི་རང་བཞིན་ཆ་མེད་ཀྱི་གཅིག་ཡིན་པའི་ཕྱིར། འོ་དེ་རེད་ད། འོ་དེ་ཡིན་ཏེ་གཙོ་བོ་དེ་ཉིད་ཆོས་རྣམས་ཀྱི་རང་བཞིན་དང་གནས་ལུགས་དང་དོན་དམ་བདེན་པ་དང་ཆ་མེད་ཀྱི་རྟག་པ་ཁས་བླངས་ལ་ཁྱེད་རང་གིས་དེ་ཁས་ལེན་གྱི་འདུག་ཨ། ཟན་གྱི་རང་བཞིན་དང་མི་གཙང་བའི་རང་བཞིན་གཅིག་ཏུ་ཁས་བླངས་སོ། ཟན་གྱི་རང་བཞིན་དང་མི་གཙང་བའི་རང་བཞིན་ཁྱེད་རང་གཅིག་པ་རེད། རྒྱུ་གཙོ་བོའི་རང་བཞིན་ཡིན་པ་གཅིག་པ་ཁས་ལེན་གྱི་འདུག་ཨ། འོ་དེ་རེད། ཟན་གྱི་རང་ད་འདི་རང་བཞིན་གཅིག་མི་གཅིག་ཟེར་བ་དེ་ཚོ་ད་དེ་ཚོ་རྫས་གཅིག་མི་གཅིག་ཟེར་བ་འདྲ་བོ་དང་འོ་ད་དེ་ནི་ལྡོག་པ་གཅིག་མི་གཅིག་ད་དེ་ཚོ་ཐམས་ཅད་ཀྱི་གནས་སྟངས་དེ་ཡག་པོ་ཅིག་ཤེས་པ་ལ། བྱས་ཙང་ང་ཚོ་རིགས་ལམ་འཕྲུལ་གྱི་ལྡེ་མིག་རིགས་ལམ་སྒོ་བརྒྱ་འབྱེད་པའི་འཕྲུལ་གྱི་ལྡེ་མིག་ཟེར་རིགས་ལམ་དེ་འོ་དེ་ནས་བསྡུས་གྲྭ་དེ་ཡག་པོ་ཅིག་སྦྱངས་ཡོད་པ་ཡིན། ད་འདི་ཚོ་ཅིག་སོ་སོ་འདི་འདྲའི་ཤེས་འོང་དུས་གང་ལ་ངོ་བོ་གཅིག་རང་བཞིན་གཅིག་རྫས་གཅིག་ལྡོག་པ་གཅིག་འོ་དེ་ནི་ངོ་བོ་གཅིག་དང་ཐ་དད་དེ་འགལ་བ་དང་འབྲེལ་བ་གཅིག་དང་ཐ་དད་མཚན་ཉིད་དང་མཚོན་བྱ་དོན་དེ་འདྲའི་འགྲོ་ལ་འོང་དུས་གང་ཁོ་གཅིག་གོ་བརྡ་ཏག་ཏག་ཅིག་ཕར་འཕྲོད་འགྲོ་ཡ་དེ་འདྲ་ཡོང་གི་རེད། ད་དེ་བསྡུས་གྲྭ་ཡག་པོ་ཅིག་སྦྱངས་མེད་པ་ཡིན་ན། ད་འདི་ཚོ་འདི་འདྲ་བྱེད་འོང་དུས་ད་རང་བཞིན་གཅིག་ཟེར་ན་ག་འདྲ་ཟེར་དགོས་རེད། ངོ་བོ་གཅིག་ཟེར་ན་ཁོ་འདི་འདྲ་འདི་འདྲ་དཔེ་ཡང་འདི་ཚོ་གི་ཐོག་ལ་ཡང་མགོ་འཐོམ་དེ་རེད་བ། འོ་དེ་དཀའ་ལས་ཅིག་ཡོང་གི་རེད། བྱས་ཙང་དེ་འདི་སྒང་ལ་ང་ཚོ་གཞུང་ཆེན་པོ་ལ་མ་སྦྱངས་པའི་སྔོན་ལ་ཡང་གཞུང་ཆེན་པོ་འདི་ཚོ་གི་དཔེ་ལ་ལྟ་བའི་ཅིག་མིག་ཕྱེ་བ་ནང་བཞིན་དུ་ག་རེ་གི་བྱེད་དགོས་རེད་ཟེར་ན་རིགས་ལམ་གི་ཐོག་ནས་བྱེད་དགོས་རེད། འོ་བསྡུས་གྲྭ་གི་ཐོག་ནས་བྱེད་དགོས་རེད། འོ་ད་བསྡུས་གྲྭ་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲ་རེད། ཟན་གྱི་རང་བཞིན་དང་མི་གཙང་བའི་རང་བཞིན་གཅིག་ཏུ་ཁས་བླངས་པས་སོ། སུས། གྲངས་ཅན་གྱིས། གྲངས་ཅན་གྱིས་ཁས་བླངས་ཀྱི་ཡོད་རེད། གཞན་ཡང་རས་ཀྱི་རིན་གྱིས་རས་བལ་གྱི་སྲབ་པོ་ཉོས་པ་ཉོས་ལ། བགོ་བར་གྱིས་ཏེ། འོ་དེ་ནི་དཔེར་ན་སྲིན་བལ་ལ་སོགས་པ་དེ་ཚོ་འོ་དེ་ནི་ཉོས་ནས་ཁྱེད་རང་གོན་ད། བགོ་ཟེར་ན་གོན་ཟེར་བ་རེད། བགོ་བར་གྱིས་ཏེ། གོན་པས། འོ་དེ་ནི་འདི་གོན་དེ་ནི་ད་ག་རང་འདུག་དེ་གྱོན་གོན་ཟེར། འོ་དེ་ཀ་ཡ་བཏགས་ཀྱ་ན་རོ་ཀྱོ་ན་གྱོན། ཀ་ན་རོ་ཀོ་ན་ཀོན་ཟེར། འོ་ད་དེ་ཚོ་གཅིག་པ་རེད། ང་ཚོ་བགོ་བ་དང་གོན་པ་དང་གྱོན་པ་འོ་དེ་ཚོ། ཁྱེད་རང་གོན་ད་ཟེར། ཡང་ན་གྱོན་ད་ཟེར། ཡང་ན་བགོ་ད་ཟེར། གོན་པས་ཆོག་པར་ཐལ། དེ་གོན་ན་འགྲིག་གི་འདུག་ཨེ་ལབ་འོ་ད། རས་གོས་ཀྱི་རང་བཞིན་དང་རས་བལ་གྱི་ས་བོན་གྱི་རང་བཞིན་ཆ་མེད་གཅིག་ཡིན་པའི་ཕྱིར། ཆ་མེད་གཅིག་ཡིན་པའི་ཕྱིར་ཟེར་དུས་གང་ལ་རང་ལུགས་ལ་དེ་ཆ་མེད་གཅིག་རེད་ལབ་འོ་མ་རེད། ཡིན་ན་ཡང་གྲངས་ཅན་གྱི་འདོད་པ་ནང་བཞིན་གྱི་ཐོག་ནས་ཁྱེད་རང་གི་ཆ་མེད་གཅིག་ཡིན་པ་ཁས་ལེན་གྱི་འདུག་ཨ། ཁོ་རང་གི་ཁས་བླངས་རྟགས་སུ་བཀོད་ཟེར་ཡ་དེ་འོ་དེ་འདྲ་ཅིག་ཟེར་དགོས་རེད། ཨང་ཡ། ད་དེ་འདྲ་ཅིག་ལ་འོང་དུས་གང་ལ་ད་དེ་ལ་ཡ་དེ་ནི་གྲངས་ཅན་གྱི་ལན་ག་རེ་རྒྱག་གི་ཡོད་རེད་ཟེར། ཡང་ཕ་དེ་འདྲའི་ག་རེ་བ། རྒྱུའི་རང་བཞིན་ལ་འབྲས་བུ་དེ་ཡོད་པ་ཁྱེད་རང་འདོད་ཀྱི་ཡོད་པ་ཡིན་ན་ཟ་མ་ཟ་བའི་གནས་སྐབས་ལ་ཡང་མི་གཙང་བ་ཟ་བ་ཐལ་འགྲོ་གི་རེད། ཨ་ནི་རས་བཟོ་བྱེད་ཀྱི་རྒྱུ་སྲིན་བལ་ལ་སོགས་པ་འོ་དེ་འདྲའི་དེ་ཚོ་ཉོ་ཡོང་ནས་ཁྱེད་རང་གོན་དང་གོན་ཁ་ཉན་གི་འདུག་ཨེ་ཟེར། དེ་འདྲའི་མང་པོ་ཅིག་དེ་ཚོ་རྒྱུ་གཙོ་བོའི་རང་བཞིན་ཡིན་པ་གཅིག་པ་རེད་བ་ཟེར། ཕ་དེ་འདྲའི་ཕ་དགག་འོང་དུས་གང་ལ་ད་དེ་ལ་ཡང་ད་གྲངས་ཅན་གྱི་ལན་དེ་ག་རེ་རྒྱག་གི་འདུག་ཟེར། འདི་འཇིག་རྟེན་རྨོངས་པས་མ་མཐོང་ན། འོ་དེ་རེད། ད་ག་རང་རེད་ཟེར། ཁོ་རང་དེའི་གནས་སྐབས་ད་ག་རང་ལ་ཡོད་རེད། རྒྱུའི་གནས་སྐབས་ད་ག་རང་ལ་ཡོད་རེད། ཡིན་ན་ཡང་ང་ཚོ་འཇིག་རྟེན་པ་དེ་ཚོ་གི་དེ་མཐོང་མི་ཐུབ་པ་དེ་ག་རེ་བྱས་རེད་ཟེར། ཁོ་དེ་མི་ཤེས་པའི་དབང་གིས་མ་མཐོང་བ་ཙམ་རེད་ལབ་དེ། འཇིག་རྟེན་རྨོངས་པས་མ་མཐོང་ན། འཇིག་རྟེན་པའི་དེ་ནི་རྨོངས་པ་གི་དབང་གིས་འོ་དེ་ནི་མི་ཤེས་པའི་དབང་གིས་དེ་མཐོང་གི་ཡོད་མ་རེད། མ་གཏོགས་ཁོ་དེའི་གནས་སྐབས་དེ་ལ་ད་ག་རང་ཡོད་ཡོད་རེད། དེ་འདྲ་ལབ་པ་ཡིན་ན། འཇིག་རྟེན་རྨོངས་པས་མ་མཐོང་ན། ད་ཁྱེད་རང་དེ་ལན་འདི་ལན་རྒྱབ་པ་ཡིན་ན། མ་མཐོང་བ་ཡིན་ནོ་ཞེ་ན། ད་དེ་འོག་ཏུ། དེ་ཉིད་ཤེས་ཀྱིས་བཞག་དེ་ཉིད། དེ་ཉིད་ཤེས་ཀྱིས་བཞག་དེ་ཉིད་ཟེར་ན་ག་རེ་ལབ་དགོས། དེ་ཉིད་ཤེས་ཀྱིས་ཟེར་ན། ཁྱེད་རང་ཚོ་གི་སྟོན་པ་ཨ་ནི་ག་རེ་དྲང་སྲོང་གཅིག་གཅིག་ཟེར་ཡ་དེ་ད་ལྟ་འདི་འོག་དེ་ལ་མིང་ཅིག་འདུག་དེ། འོ་ད་འདི་འགྲིག་གི་འདུག་དེ་ཉིད་ཤེས་པ་དེ་དོན་དག་ག་རེ་གྲངས་ཅན་ཁྱེད་རང་གི་སྟོན་པ་ དེ་ལ་ཡང་དེ་ཉིད་ཤེས་པ་དེ་ཁྱེད་རང་དེ་ཁྱེད་རང་གི་སྟོན་པ་དེ་ཐམས་ཅད་མཁྱེན་པ་དང་ད་དཔེ་ཅིག་གར་ས་ཆོས་ཐམས་ཅད་ཀྱི་གནས་ལུགས་དང་ཚང་མ་དེ་ཇི་ལྟ་བ་བཞིན་དུ་མཁྱེན་དེ་ཉིད་ཁྱེད་རང་ཐམས་ཅད་མཁྱེན་པ་འོ་དེ་ནི་ཁས་ལེན་གྱི་ཡོད་དེ་རེད་བ། སྟོན་པ་དྲང་སྲོང་གླིང་སྐྱེས་ཟེར་ཏེ། འོ་དེ་ག་རེ་དེ་ཉིད་ཤེས་པ་ཟེར་དེ་དེ་ལ་ཁྱེད་རང་གི་སྟོན་པ་དྲང་སྲོང་གླིང་སྐྱེས་དེ་ཉིད། འོ་དེ་དཔེ་ཐམས་ཅད་མཁྱེན་གྱི་རེད། ཐམས་ཅད་ཤེས་ཀྱི་ཡོད་རེད། ཁོ་གི་རྣམ་གཞག་དེ་ཚོ་ཚང་མ་ཇི་སྙེད་དུ་ཁུངས་རེད་བ་ལ་འོ། དེ་ཉིད་ཤེས་ཀྱིས་བཞག་དེ་ཉིད། དེ་ཉིད་ཤེས་པའི་མ་གསལ་བོ་བྱས་ནས་མ་གསུང་ཡག་གི་དེ་ནས་རྣམ་གཞག་ཚང་མ་ད་ཁོ་རང་དེ་འདྲ་གི་སྤྱི་གཙོ་བོའི་རྣམ་གཞག་དང་ད་དོན་དག་ཤེས་བྱ་25་གི་གནས་སྟངས་དང་རྒྱུ་དང་འབྲས་བུ་སྐྱེ་སྟངས་ཀྱི་རྣམ་གཞག་ཚང་མ་དེ་ཁོ་གསལ་བོ་བྱས་ནས་གསུངས་ཡོད་རེད་བ། རྣམ་གཞག་ཚང་མ་དེ་ཁོ་གསུངས་ཡོད་རེད་བ་ལ་འོ། དེ་ཉིད་ཤེས་ཀྱིས་བཞག་དེ་ཉིད། ཁོང་གི་རྣམ་གཞག་གསལ་བོ་བྱས་ཉིད་ཀྱི་འོ་དེ་འདྲ་གི་གནས་སྟངས་དེ་ཉིད། ཤེས་ཏེ་འཇིག་རྟེན་ལ་ཡང་ནུས། འོ་དེ་ག་རེ་རེད་ཟེར་ན། དེ་ཤེས་ཉིད་དེ་ག་རེ་རེད། དཔེར་ན་དེ་གི་རྗེས་སུ་འཇུག་པའི་ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་དེ་ཤེས་དགོས་ཀྱི་རེད་བ། ཁོང་དེ་རྗེས་འཇུག་པ་གི་དེ་ནི་ང་ཚོ་འཇིག་རྟེན་པ་ཡིན་ན་འགྲིག་འདུག་དེ་ཚོ་ཚང་མ་གི་ཡང་དེ་གནས་སྟངས་དེ་ངེས་པར་དུ་མཐོང་དགོས་རེད། ཤེས་དགོས་ཀྱི་རེད་བ། འོ་དེ་རེད། ཤེས་ཏེ་འཇིག་རྟེན་ལ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན། དེ་ངེས་པར་དུ་ཁོ་གི་གསལ་བོ་བསྟན་པ་ནང་བཞིན་གཅིག་སྟེ། ཁོ་གི་རྗེས་འཇུག་པ་ཚོའི་ནང་ལོགས་ལ་དེ་ད་ག་རང་གནས་སྟངས་དེ་དེ་ཡོད་ཀྱང་རྒྱུ་དུས་ན་ཡོད་པ་དེ་དེ་མཐོང་ཉིད་ཅིག་ངེས་པར་དུ་ཡོད་དགོས་ཀྱི་རེད། འོ་དེ་ལ། ཁྱེད་རང་གི་སྟོན་པ་གི་རྣམ་གཞག་དེ་ཚོ་ཚང་མ་དེ་བསྟན་ཚར་རེད། རྣམ་གཞག་ཚང་མ་སུ་ལ་བསྟན་དགོས་རེད། ཁོ་རང་གི་རྗེས་འཇུག་པ་དེ་ཚོ་ལ་བསྟན་དགོས་རེད། ཁོ་རང་གི་རྗེས་འཇུག་པ་དེ་ཚོ་ལ་བསྟན་པ་ཡིན་ན་རྗེས་འཇུག་པ་དེ་ཚོ་ལ་བསྟན་པ་ནང་བཞིན་གྱི་རྗེས་འཇུག་པ་དེ་ཚོ་གིས་དེ་ཤེས་དགོས་ཀྱི་རེད་བ། ད་འདི་ཚོ་ལ་བརྟེན་ནས་ང་ཚོ་ལ་བསླབ་བྱ་ཡོང་གི་འདུག་ཡ། ང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཡིན་ལབ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཡིན་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཅིག་སློབ་སྟོན་གནང་བཞག་ཡ་དེ་དངོས་གནས་བྱས་ན་ང་ཚོ་ཚང་མ་དུ་མ་ཤེས་པ་ཡིན་ན་དེའི་ནང་ནས་གནད་འགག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 ་དེ་ཚོ་ང་ཚོ་ཤེས་དགོས་ཀྱི་ཡོད་རེད་བ། ཤེས་དགོས་ཀྱི་རེད་བ། ད་ག་ནང་བཞིན་ང་རང་ཚོ་བླ་མ་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་ད་ང་རང་ཚོ་རང་རང་སོ་སོ་དགེ་བའི་བཤེས་གཉེན་དེ་ཚོ་ལ་ང་ཚོ་དེ་ལ་དད་པ་ཡོད། གུས་ཞབས་ཡོད། ཞེ་པོ་ཅིག་ང་ཚོ་དཔེ་སྐྱབས་གནས་ཡིན་དེ་འདྲ་ལབ་དགོས་རེད། དེ་ལབ་པ་ལ་ཁོང་རྣམ་པའི་གི་གང་གསུངས་པ་གི་ཅིག་གསུང་ཚང་མ་ད་ང་ཚོ་གོ་ཐུབ་ཀྱི་མ་རེད་དེ། དེའི་ནང་ནས་གནད་འགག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 ་མང་པོ་ཅིག་ང་ཚོ་ངེས་པར་དུ་ཤེས་དགོས་ཡ་དེ། ད་འདི་ནང་ལ་ཡང་ཁོ་ག་རེ། དེ་ཉིད་ཤེས་ཀྱིས་བཞག་སྟེ་ནི། རྣམ་གཞག་བཞག་པ་དེ་ཉིད་ཤེས་ཏེ་འཇིག་རྟེན་ལ་ཡང་ནི་ཡོད་དགོས་ཀྱི་རེད། ཡོད་པ་ཅི་སྟེ་མཐོང་མ་ཡིན་ཏེ། ངེས་པར་དུ་ཁོ་ཡོད་དགོས་ཀྱི་རེད། ག་རེ་བྱས་རེད་ཟེར་དུས་ཁོ་ཚོ་གི་རྗེས་འཇུག་རེད། ཁོ་སྟོན་པ་དེ་ཁོ་ཁྱེད་རང་ཚོ་གི་སྟོན་པ་རེད་བ། སྟོན་པས་གང་གསུང་ཡ་དེ་སུ་ལ་གསུང་དགོས་རེད། ཁོ་རང་གི་རྗེས་འཇུག་པ་དེ་ཚོ་ལ་གསུང་དགོས་ཡོད་སོང་། རྗེས་འཇུག་པ་དེ་ཚོ་ནང་ལ་དེ་ཤེས་ཉིད་ཡོད་པ་དེ་ངེས་པར་དུ་ག་རེ་ཟ་ཡོད་པ་དེ་མཐོང་དགོས་རེད་བ། དེ་ཤེས་ཉིད་ངེས་པར་དུ་ཡོད་དགོས་རེད། འཇིག་རྟེན་ཚད་མ་ཉིད་མིན་ན། ད་འདི་ཡོད་པ་ཅི་སྟེ་མཐོང་མ་ཡིན་ཏེ། ངེས་པར་དུ་དེ་ནི་རྒྱུ་གི་དུས་ན་འབྲས་བུ་ཡོད་པ་དེ་ནི་མཐོང་ཉིད་ཀྱི་དེ་ནི་འོ་དེ་ནི་ང་ཚོ་འཇིག་རྟེན་པ་མང་པོ་ཡོད་དགོས་ཀྱི་རེད། འོ་དེ་རེད། ད་དེའི་འོག་ཏུ་ལ་ཡང་། ད་འཇིག་རྟེན་ཚད་མ་ཉིད་མིན་ན། འོ་དེ་རེད་ད། ད་འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བ་གང་བདེན་མ་ཡིན། ད་རེད། འཇིག་རྟེན་པ་དེ་ཚོ་གི་ག་རེ་ཟེར་ཉི་མའི་མཐོང་བ་ཡིན་ན་ཡང་ཁོ་ཚོ་གི་དེ་ནི་མཐོང་བྱེད་ཀྱི་བློ་དེ་ཚོ་ཚད་མ་མ་རེད། ཚད་མ་མིན་ཡིན་སོང་ཙང་ཁོ་ཚོ་གི་ཅིག་གསལ་བ་མཐོང་བ་ག་འདྲ་ཅིག་མཐོང་ཟེར་བ་ཡིན་ན་ཡང་དེ་ཚོ་བདེན་པ་ཁྱོན་ནས་ཡོད་མ་རེད། དེ་འདྲའི་ལབ་པ་ཡིན་ན་ལབ་དགོས་ཏེ། འོ་དེ་འདྲའི་ལབ་འོང་དུས་གང་ལ་ང་རང་ཚོ་ཡོང་དུས་གང་ལ་ཁ་ཤས་ཀྱིས་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་འོང་དུས་གང་ལ། ད་འཇིག་རྟེན་པ་དང་ང་ཚོ་སེམས་ཅན་གྱི་རྒྱུད་ལ་ཚད་མ་ཁྱོན་ནས་ཡོད་མ་རེད། ད་ལྟ་དེ་གི་ལུང་དེ་སྒྲ་ཇི་བཞིན་པ་ཟིན་པའི་ཐོག་ནས་མིག་དང་རྣ་བ་སྣ་ཡང་ཚད་མ་མིན་ལབ་འདུག་ཁོ་ད་ག་ཚོད་ཅིག་སྣང་ཙམ་དང་དེ་འདྲ་ཅིག་ཁོ་འཁྲུལ་བ་ཙམ་དང་དེ་འདྲ་འདྲ་བོ་ཅིག་རེད་མ་གཏོགས་ཁྱོན་ནས་ང་ཚོ་ཅིག་སེམས་ཅན་གྱི་རྒྱུད་ལ་ཚད་མ་ཁྱོན་ནས་ཡོད་མ་རེད་ལབ་བསྡད་མཁན་དེ་འདྲ་ཡང་མང་པོ་འདུག་ད་ཚད་མ་མིན་ན་དེ། སྤྱོད་འཇུག་ཁོ་རང་གི་ནང་ལོགས། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བར་མཐོང་བའང་བདེན་མ་ཡིན། གལ་སྲིད་ཉི་མའི་འཇིག་རྟེན་གྱི་མཐོང་བ་ད་ག་རང་མི་བསླུ་བ་དང་དེ་འདྲ་བཞག་མ་ཐུབ་པ་ཡིན་ན། གསལ་བར་མཐོང་བའང་བདེན་མ་ཡིན། ཁོ་ཚོ་གི་དཔེ་གང་མྱོང་བ་གང་ཐོས་པ་གང་ཅིག་རེག་མཐོང་ཐོས་མྱོང་གསུམ་གྱི་ག་རེ་ཅིག་གྲུབ་པ་ཡིན་ན་ཡང་དེ་ཚོ་ཚང་མ་ཡང་དོན་ལ་དེ་ནི་མ་ཡིན་པ་ཆགས་འགྲོ་གི་རེད་ལབ་པ་སྟེ། ཁྱེད་རང་འཇིག་རྟེན་པའི་དེ་ནི་མཐོང་བ་དེ་ཚད་མ་མ་རེད་ལབ་པ་ཡིན་ན་ནི་ད་དེ་འགྲིག་གི་ཡོད་མ་རེད། འཇིག་རྟེན་ཚད་མ་མ་ཡིན་པ་ཡིན་ན་ཁོ་ཚོ་མཐོང་ཐོས་མྱོང་གསུམ་ག་འདྲ་ཅིག་བྱུང་བ་ཡིན་ན་དེ་ཚོ་ཚང་མ་དངོས་ཡོད་གནས་སྟངས་ལ་མ་རེད་ལབ་དགོས་ཆེ་གི་རེད་ལབ་དུས་ལ། འཇིག་རྟེན་པའི་རྒྱུད་ལ་ཚད་མ་ཡོད་པ་དེ་ད་འདི་ལ་བརྟེན་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་འདི་ལ་བརྟེན་ནས་ཧ་གོ་གི་འདུག་འཇིག་རྟེན་ཚད་མ་ཉིད་མིན་ན། གསལ་བར་མཐོང་བའང་བདེན་མ་ཡིན། ད་དེ་འགྲེལ་པ་ནང་ལ་གསལ་བོ་ཡོང་གི་རེད། གལ་ཏེ་དེ་གཉིས་རང་བཞིན་གཅིག་ཡིན་ཡང་ཟེར། རྒྱུ་དང་འབྲས་བུ་གཉིས་རང་བཞིན་གཅིག་ཡིན་ཡང་འཇིག་རྟེན་རྨོངས་པས། འཇིག་རྟེན་པ་ཚོ་གི་རྨོངས་པ་དེ་མི་ཤེས་པའི་དབང་གིས་རྒྱུ་དུས་ན་འབྲས་བུ་ཡོད་པ་མ་མཐོང་བས་ན་རས་བལ་གྱི་ས་བོན་མི་གོན་པ་ཡིན་ནོ་ཞེ་ན། འོ་རས་བལ་གྱི་ས་བོན་དེ་ཁོ་ཚོ་གོན་གི་ཡོད་མ་རེད། འོ་དེ་ནི་དེ་ག་ལ་ཟ་མ་ཟ་བའི་གནས་སྐབས་ལ་ཡང་ཁོ་མི་གཙང་བ་དེ་དང་མཉམ་དུ་ཁོ་ཡོད་པ་མི་གཙང་བ་ཟ་བ་ཡིན་ན་དེ་མཐོང་གི་ཡོད་མ་རེད། འོ་ན་གྲངས་ཅན་ཁྱོད་ཀྱིས་སྟོན་པ་དྲང་སྲོང་གླིང་སྐྱེས་ལ་སོགས་པ་ཐམས་ཅད་མཁྱེན་པར་འདོད་པས་རྒྱུ་དུས་ན་འབྲས་བུ་ཡོད་པའི་དེ་ཉིད་ཤེས་པ་ཉིད་ཀྱིས་བཞག་པ་དེ་ཉིད་ཁྱོད་ཀྱིས་ཀྱང་ཤེས་པས། ཁྱེད་རང་གིས་ཤེས་དགོས་ཀྱི་རེད། ཁྱོད་ཟན་ཟ་བ་མི་གཙང་བ་ཟ་བ་སོགས་སུ་འགྱུར་རོ། ཁྱེད་རང་གིས་དེ་སྟོན་པས་གསུངས་པ་ནང་བཞིན་གྲངས་ཅན་པ་ཁྱེད་རང་གིས་ཤེས་ཀྱི་ཡོད་རེད་པ། དེ་ཤེས་ཀྱི་ཡོད་པ་ཡིན་ན་ཁྱེད་རང་གིས་ཟ་མ་ཟ་བའི་གནས་སྐབས་ལ་ཁྱེད་རང་གིས་མི་གཙང་བ་ཟ་གི་ཡོད་རེད་པས། ཁྱོད་ཀྱི་ལུགས་ཀྱི་འཇིག་རྟེན་པ་ལ་ཡང་ནི་དེ་ཉིད་ཤེས་པ་ཡོད་པས། ཁྱེད་རང་གི་དེ་ནི་ལུགས་ཀྱི་འཇིག་རྟེན་པ་དེ་ཚོ་ལ་ཡང་ཨ་ནི་ཁོ་གནས་སྟངས་ཤེས་ཡ་ཡོད་རེད་པ། ཤེས་བྱ་མང་པོ་ཞིག་ཧ་གོ་ཡ་ཡོད་རེད་པ། ཤེས་པ་ཡོད་པས་རྒྱུ་དུས་ན་འབྲས་བུ་ཡོད་པ་ཅི་སྟེ་མཐོང་མ་ཡིན་ཏེ་མཐོང་བར་ཐལ། ག་རེ་བྱས་ནས་མཐོང་དགོས་མ་རེད། ངེས་པར་དུ་མཐོང་དགོས་ཀྱི་རེད། ག་རེ་བྱས་རེད། རྒྱུ་དུས་ན་འབྲས་བུ་ཡོད་པ་གྲངས་ཅན་གྱིས་བཞག་པ་དེ་ཤེས་པའི་ཕྱིར། འོ་དེ་ནི་རྒྱུ་གི་དུས་སུ་འབྲས་བུ་ཡོད་པ་རྣམ་གཞག་བྱེད་ཀྱི་ཡོད་པ་དེ་དེ་ནི་ག་རེ་རེད་ཟེར་དུས་གང་གྲངས་ཅན་པས་བཞག་པ་ནང་བཞིན་དུ་དེ་ཤེས་མཁན་ཡོད་དགོས་རེད། ཡང་རྐང་པ་སྔ་མ་དེ་ཉིད་ཤེས་པར་འདོད་པའི་ཁྱོད་ཀྱི་སྟོན་པས་ཀྱང་རས་བལ་གྱི་ས་བོན་མི་གོན་པར་རས་གོས་ནན་གྱིས་དེ་ནི་གྱོན་པར་མཐོང་བས། རྒྱུ་དུས་ན་འབྲས་བུ་མེད་པར་གསལ་ལོ་ཟེར་བ་དེ་རེད་ད། ད་ཡང་གཅིག་བསམ་བློ་བཏང་པ་ཡིན་ན་ག་རེ་རེད་ཟེར་དུས་གང་དཔེར་ན་ཁྱེད་རང་གི་སྟོན་པ་དེ་ནི་ཐམས་ཅད་མཁྱེན་པ་ཁྱེད་རང་གི་འདོད་པའི་ཐམས་ཅད་མཁྱེན་པའི་ཁྱེད་རང་གི་སྟོན་པ་དེ་ཡིས་ཡང་རས་གོན་གི་འདུག་མ་གཏོགས་རས་ཀྱི་རྒྱུ་སྲིན་བལ་ལ་སོགས་པའི་རས་བལ་དེ་ཚོ་གོན་གི་མི་འདུག་ཨ་ལབ་པ་རེད་དེ། ནན་ཏན་བྱས་ནས་རས་གཅིག་ཨ་རག་མ་རག་ལྟ་ནས་དེ་ནི་ནུབ་གི་འདུག་ཁོ་རང་གི་གྱོན་གི་འདུག་མ་གཏོགས་ཨ་ནི་རས་ཀྱི་རྒྱུ་ཨ་ནི་རས་བལ་ལ་སོགས་པ་དེ་སྲིན་བལ་ལ་སོགས་པ་ཁྱོད་རང་གོན་གི་མི་འདུག་ཨ་ཟེར། འོ་དེ་འདྲ་ཡིན་སོང་ཙང་ཁོ་རྒྱུ་གི་དུས་སུ་འབྲས་བུ་མེད་པ་དང་གསལ་པོ་རེད། མི་གོན་པར་ནན་གྱིས་གྱོན་པས་མཐོང་བས་རྒྱུ་དུས་ན་འབྲས་བུ་མེད་པར་གསལ་ལོ། ཁྱེད་རང་གི་སྟོན་པ་ཁོ་རང་ཡིན་པ་ཡིན་ན་ཡང་བྱས་ཙང་དེ་ཡིན་དུས་གང་ལ་འོ་ནི་ཞལ་ལག་བཞེས་པའི་སྐབས་ལ་ཡིན་ན་ཡང་དཔེ་ཞིམ་པོ་བྱས་ནས་བཞེས་ཀྱི་ཡོད་རེད། འདི་ནི་ན་བཟའ་དེ་འདྲ་གོན་པའི་སྐབས་ལ་ཡིན་ན་ཡང་རས་བལ་གོན་གི་ཡོད་མ་རེད། ཡིན་ཚིག་མིན་ཚིག་རས་དང་དེ་འདྲའི་ཨ་རག་ལྟ་ནས་དེ་གོན་གི་ཡོད་རེད། དེ་འདྲའི་ཡོང་དུས་གང་ལ་རྒྱུ་གི་དུས་སུ་འབྲས་བུ་ཁོ་རས་དང་དེ་ཚོ་མེད་པ་དང་གསལ་བོ་ཆགས་འགྲོ་གི་ཡོད་རེད། གལ་ཏེ་འཇིག་རྟེན་པས་མཐོང་བ་ཚད་མ་ཉིད་མིན་པས་ན། འདི་མི་རྟོགས་པ་ཡིན་ནོ་ཞེ་ན། དེ་རེད་ད། ཁ་ཅིག་གིས་འཇིག་རྟེན་པས་མཐོང་བ་འདི་འཇིག་རྟེན་པའི་ཚད་མ་དེ་ཚོ་ཚད་མ་མ་རེད། འཇིག་རྟེན་པས་གང་མཐོང་བ་དེ་བདེན་པ་མ་རེད། དེའི་ཆ་ནས་དེ་ནི་ཁོ་ཚོ་གིས་དེ་མཐོང་གི་ཡོད་མ་རེད། དེ་གལ་ཏེ་འཇིག་རྟེན་པས་མཐོང་བ་ཚད་མ་ཉིད་མིན་པས། ཁོ་ཚོ་གིས་མཐོང་བ་དེ་ཚོ་མི་བསླུ་བ་མ་རེད། དངོས་གནས་མ་རེད། བདེན་པ་མ་རེད། དེའི་སྟེང་དུ་གང་ལ་ཁོ་ཚོ་རྟོགས་ཀྱི་ཡོད་མ་རེད་ཟེར་ན། འོ་ན་འཇིག་རྟེན་པའི་གསལ་བ་འཇིག་རྟེན་པའི་གསལ་བ་རྣམ་འགྱུར། འོ་འཇིག་རྟེན་པའི་གསལ་བ་རྣམ་འགྱུར། གསལ་བ་ཟེར་ན་འབྲས་བུ། རྣམ་འགྱུར་ཟེར་ན་འབྲས་བུ། འོ་དེ་གཉིས་གཅིག་པ་རེད་ཤག་གསལ་བ་རྣམ་འགྱུར་མངོན་དུ་འགྱུར་བའི་རང་བཞིན་མཐོང་བའང་བདེན་པ་མ་ཡིན་པར་ཐལ། འཇིག་རྟེན་པས་མཐོང་བ་ཚད་མ་མ་ཡིན་པའི་ཕྱིར་རོ། དཔེ་ཡག་པོ་རེད་བ། འཇིག་རྟེན་པའི་མཐོང་ཐོས་མྱོང་གསུམ། ཞིང་ཁར་རྨོ་བ་ལ་སོགས་པ་དང་། ད་ཁོ་རང་ཚོ་གི་བདེ་བ་མྱོང་བ་སྡུག་བསྔལ་མྱོང་བ་ལ་སོགས་པ་དང་། ད་དེ་ནི་བཟང་དང་ངན་ཡག་དང་སྡུག་ད་དེ་འཇིག་རྟེན་པ་ཚོ་གི་ཁོ་རང་ཚོ་གི་དེ་ཚང་མ་རྣམ་གཞག་ཚང་མ་ཅིག་བྱེད་ཀྱི་རེད་བ། ཚོང་རྒྱག་གི་ཡོད་རེད། ད་དཔེ་ཁོ་རང་ཚོ་གི་དེ་ནི་ཞིང་ཁར་རྨོ་གི་ཡོད་རེད། འདྲ་མི་འདྲ་དེ་ཚོ་ཚང་མ་དེ་ཁོ་ཚད་མས་གྲུབ་ཀྱི་མེད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་ཉམས་མྱོང་དང་མངོན་སུམ་དང་འགལ་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ཁོ་གྲངས་ཅན་གྱི་འཇིག་རྟེན་པའི་མཐོང་བ་དེ་ཚོ་ཚད་མ་མ་རེད་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཁོ་རང་གི་དཔེ་མཐོང་ཐོས་མྱོང་གསུམ་ཚང་མ་གི་ཐོག་ནས་རྣམ་གཞག་ཕྱེ་བ་དེ་ད་ག་རང་དོན་དངོས་པོ་གནས་སྟངས་ལ་གནས་པ་རྐྱང་རྐྱང་རེད་འགྲོ་གི་རེད། འཇིག་རྟེན་པའི་མཐོང་བ་ཚད་མ་མ་ཡིན་པའི་ཕྱིར། ད་ཁྱོད་རང་དེ་འདྲ་ཡིན་པ་ཡིན་ན་འཇིག་རྟེན་པའི་དེ་མཐོང་ཐོས་མྱོང་གསུམ་དེ་ཚོ་ཚང་མ་དེ་ཕྱིན་ཅི་ལོག་རྐྱང་རྐྱང་ཡིན་པ་ཡིན་ན། ཚོང་རྒྱག་པ་ལ་བརྟེན་ནས་ཁེ་བཟང་ཡོང་གི་ཡོད་མ་རེད་པས། ཞིང་ཁ་རྨོ་བ་ལ་བརྟེན་ནས་སྟོན་ཐོག་རག་གི་མ་རེད། དེ་མ་རེད་པ་ཡིན་ན་ང་ཚོ་ཚོང་ཁང་ནང་འགྲོ་ནས་མུ་གེ་ལ་འགྲོ་ནས་དེ་རིང་སང་ཉིན་དེ་ག་རེ་ཟ། དེ་ནས་གྲོང་ཁྱེར་དེ་ཉིད་དེ་ཚོ་ཚང་མ་གི་ཅིག་ཚོང་ཁང་ལ་ལྟོས་བསྡད་ཡོད་རེད་པ། ཚོང་ཁང་དེ་ག་རེ་རེད། ཡ་ཞིང་པ་ལ་ལྟོས་བསྡད་ཡོད་རེད་པ། འབྲས་དང་ང་ཚོ་ཚལ་གྱི་རིགས་དང་དེ་ཚོ་ཚང་མ་དེ་ཞིང་པ་ལ་ལྟོས་བསྡད་ཡོད་རེད། ཞིང་པ་བཀའ་དྲིན་ཆེན་པོ་དེ་མེད་པ་ཡིན་ན་ང་ཚོ་མུ་གེ་ཤི་ཡ་རེད་དེ། ང་ཚོ་ཞིང་ཁ་ནས་བཟོ་གི་ཡོད་མ་རེད་བ། ད་ལྟ་ཁོ་ཚོ་ཞིང་པ་རེད་ཟེར་དུས་ཀ་ང་ཚོ་ཅིག་མཐོང་ཆུང་འགྲོ་ཅིག་བྱས་ན་རུང་ས་རེད། རུང་ས་མ་རེད། རུང་མི་འདུག་ཨ་ཡ། བྱས་ཙང་ཁོ་ཚོ་གི་བྱེད་ཡ་ཚང་མ་དེ་དོན་དངོས་པོ་གནས་སྟངས་ལ་ཡོད་ནས་ཚོང་ཁང་ཆེན་པོ་ཚོ་གི་ཉོ་དེ་འདི་འདྲ་ཅན་དེ་ཚོ་ཚང་མ་དེ་རྣམ་གཞག་ཚང་མ་དེ་ཡོད་རེད་བ། དེ་མ་གཏོགས་འཇིག་རྟེན་པའི་རྒྱུད་ལ་ཚད་མ་ཁྱོན་ནས་ཡོད་མ་རེད། ཁོ་ཚོ་འཁྲུལ་བ་རྐྱང་རྐྱང་རེད་ལབ་ན་འགྲིག་གི་མི་འདུག་ཨ་དེ། འོ་བྱས་ཙང་དེ་འདྲ་གི་ང་ཚོ་གཞུང་དང་དེ་ཚོའི་ནང་ལོགས་ལ་བྱས་ཙང་། མིག་དང་རྣ་བ་ན་ཡང་ཚད་མ་མིན་ཟེར་འགྲོ་བ་དང་། འོ་ད་དེ་ལ་སོགས་པ་གི་དེ་འདྲ་གི་དབུ་མ་འཇུག་པ་ནང་ལ་ཡང་དེ་འདྲ་ཡོད་རེད། དེ་ཚོ་ཚང་མ་གི་ལུང་དེ་ཚོ་སྒྲ་ཇི་བཞིན་པ་འཁྱེར་ཡོང་ནས། འཇིག་རྟེན་པའི་ལ་ཚད་མ་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་ལབ་པ་ཡིན་ན་ད། དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་ནང་ལ་ཕར་དགག་པ་མཛད་འོ་དེ་གང་ལ་ཡང་འཇིག་རྟེན་པའི་རྒྱུད་ལ་ཚད་མ་ཡོད་པ་དང་ཁོ་རང་གི་མཐོང་བ་ནང་བཞིན་དུ་དོན་ལ་གནས་པ་གཞི་བཞག་གི་ཐོག་ནས་ཕར་གྲངས་ཅན་ལ་དགག་པ་རྒྱག་གི་འདུག་འོ་དེ་ཚོ་ང་ཚོ་ནས་གནད་འགག་དེ་ཧ་གོ་དགོས་འདུག་འོ་དེ་རེད། འཇིག་རྟེན་པའི་མཐོང་བ་ཚད་མ་མ་ཡིན་པའི་ཕྱིར་རོ། དེ་ཁྱེད་རང་གི་ཚད་མ་མ་ཡིན་པ་འདོད་ཀྱི་འདུག་ཨ་ཟེར་དགོས་རེད་མ་གཏོགས་རང་ལུགས་ཀྱི་དེ་ཚད་མ་མ་ཡིན་པ་ཁས་ལེན་གྱི་ཡོད་མ་རེད། འོ་དེ་རེད། འདི་རྒྱལ་སྲས་རིན་པོ་ཆེ་གསུངས་རེད་ཟེར་ན་ཁོ་རྩ་ཚིག་ཁོ་རང་ནང་ལ། རྩ་ཚིག་ཁོ་རང་ནང་ལ། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བའང་བདེན་མ་ཡིན་ཟེར་ཏེ། འོ་དེ་ག་ཁོ་འཇིག་རྟེན་པའི་རྒྱུད་ལ་ཚད་མ་ཡོད་པ་དེ་ལ་བརྟེན་ནས་གྲུབ་ཀྱི་འདུག་ཟེར། འོ་འཇིག་རྟེན་པའི་དེ་ནི་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་ཏེ་གང་མིག་དང་རྣ་བ་སྣ་དེ་ཚོ་དེ་ཁོ་ན་ཉིད་ལ་ཚད་མ་མ་རེད། འོ་དེ་ལབ་ཀྱི་ཡོད་རེད་མ་གཏོགས་མིག་དང་རྣ་བ་སྣ་དང་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ཚད་མ་མ་རེད་ལབ་བཞག་ན་ད། ང་ཚོ་འཇིག་རྟེན་གྱི་ཐ་སྙད་ཁོ་རང་དང་འགལ་འགྲོ་གི་ཡོད་རེད། མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་དུས་གང་ག་རེ་ལ་ཚད་མ་མ་རེད་ཟེར་དུས་གང་། མིག་དང་རྣ་བ་སྣ་དང་དེ་འདྲ་གི་ཐ་སྙད་པའི་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་བློ་དེ་ཚོ། སྟོང་པ་ཉིད་གནས་ལུགས་ལ་ཚད་མ་འགྲོ་ཐུབ་ཀྱི་ཡོད་མ་རེད། སྟོང་པ་ཉིད་ལ་ཚད་མ་འགྲོ་བ་ལ་སྟོང་པ་ཉིད་ལ་དཔྱད་པ་བྱེད་པའི་བློ་གཅིག་ཁོ་ལ་ཚད་མ་འགྲོ་དགོས་ཀྱི་ཡོད་རེད་ཟེར་དེ་གི་རྣམ་གཞག་དེ་བྱེད་དགོས། འོ་དེ་རེད། ཡ་ད་དེ་མང་པོ་ཅིག་ཆགས་སོང་། ད་གཉིས་པ། དབུ་མ་པ་ལ་སྐྱོན་མི་མཚུངས་པ་ནི། ད་དབུ་མ་པ་ལ་ཡང་ཁོར་སྐྱོན་ཅིག་བཏང་གི་ཡོད་རེད་བ། གལ་ཏེ་ཚད་མ་ཚད་མིན་ན། དེས་གཞལ་རྫུན་པར་མི་འགྱུར་རམ། དེ་ཉིད་དུ་ན་སྟོང་པ་ཉིད། བསྒོམ་པ་དེ་ཕྱིར་མི་འཐད་འགྱུར། འོ་དེ་རེད། གལ་ཏེ་ཚད་མ་དང་ཚད་མ་མ་ཡིན་པ། འོ་དེ་རེད་དེ། གལ་ཏེ་ཚད་མ་ཚད་མིན་ན། འོ་རེད། ད་དེ། གལ་ཏེ་ཚད་མ་ཚད་མིན་ན་ཟེར་དུས་གང་ལ་དེ་ག་རེ་ལབ་དགོས་རེད་ཟེར། གལ་སྲིད་གཉིས་མེད། ད་ཁྱེད་རང་ལྟར་ན་ཟེར་ཏེ་ནང་པ་ཁྱེད་རང་ལྟར་ན་ཟེར། ཚད་མ་དོན་དམ་པར་ཚད་མ་མིན་ན་ཟེར། འོ་དེ་རེད་ད། ཚད་མ་ཚད་མིན་ན་ཟེར་དུས་གང་ལ་ག་རེ་རེད་ཟེར་དུས་གང་ལ། ད་ཐལ་འགྱུར་བས་བྱས་པ་ཡིན་ན་ག་རེ་རེད་ཟེར། ཚད་མ་དེ་ཁོ་ཀུན་རྫོབ་རེད་མ་གཏོགས་དོན་དམ་མ་རེད། ཀུན་རྫོབ་བདེན་པ་རེད་མ་གཏོགས་དོན་དམ་བདེན་པ་མ་རེད། རྫུན་པར་གྲུབ་པ་རེད། བདེན་པར་གྲུབ་པ་མ་རེད། འོ་དེ་འདྲ་གི་རྣམ་གཞག་ཅིག་ཕྱེ་ཡོང་དགོས་རེད་བ། ཚད་མ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་མ་རེད། ད་ག་ནང་བཞིན་རྫུན་པར་གྲུབ་པ་རེད། བདེན་པར་གྲུབ་པ་མ་རེད་ལབ་ཡོང་དགོས་རེད་བ། ད་དེ་འདྲ་ཡིན་པ་ཡིན་ན་གལ་སྲིད་གཉིས་མེད་ཐལ་འགྱུར་བ་ཁྱེད་རང་ལྟར་ན། གལ་ཏེ། ཚད་མ་དེ་ཉིད་དོན་དམ་པའི་ཚད་མ་མ་ཡིན་པ་ཡིན་ན་ཟེར་བ་དེ། ཚད་མ་ཚད་མིན་ན་ཟེར། ཚད་མ་དེ་ཉིད་དོན་དམ་པའི་ཚད་མ་མ་ཡིན། རྫུན་པར་གྲུབ་པའི་ཚད་མ། ཚད་མ་དེ་རྫུན་པ་མ་གཏོགས་བདེན་པར་གྲུབ་པའི་ཚད་མ་མ་ཡིན་ན། དེའི་གཞལ་བྱ་རྫུན་པར་མི་འགྱུར་རམ། དེའི་གང་ཚད་མ་དེའི་གང་རྟོགས་པའི་གཞལ་བྱ་གང་ཡིན་པ་དེ་ཡང་རྫུན་པ་ཆགས་འགྲོ་གི་རེད། རྫུན་པར་མི་འགྱུར་རམ་སྟེ་རྫུན་པ་ཆགས་འགྲོ་གི་རེད། དེ་རྫུན་པ་ཆགས་སོང་པ་ཡིན་ན་ག་རེ་རེད། དེའི་གཞལ་རྫུན་པར་མི་འགྱུར་རམ། དེའི་གི་གཞལ་ཚད་མ་དེའི་གཞལ་བྱ་རྫུན་པར་མི་འགྱུར་རམ་སྟེ་རྫུན་པ་ཆགས་འགྲོ་གི་རེད། དེ་རྫུན་པ་ཆགས་སོང་ན་ག་རེ་རེད། དེ་ཉིད་དུ་ན་སྟོང་པ་ཉིད། ད་དེ་རྫུན་པ་ཆགས་སོང་པ་ཡིན་ན་ད་སྟོང་པ་ཉིད་དུ་ཡང་རྫུན་པ་ཆགས་འགྲོ་གི་རེད། ད་དེ་ཆགས་སོང་པ་ཡིན་ན་ག་རེ་རེད་ཟེར། དེ་སྟོང་པ་ཉིད་བསྒོམ་པ་དེ་མི་འཐད་པ་ཆགས་འགྲོ་གི་རེད། བསྒོམ་པ་དེ་ཕྱིར་མི་འཐད་འགྱུར། སྟོང་པ་ཉིད་བསྒོམས་ནས་ཨུ་ཚུགས་བརྒྱབ་ནས་དེ་ལ་དེ་སྒོམ་བརྒྱབ་ནས་ད་དེ་གི་དཔེ་ཞིབ་པོ་ཅིག་ཤེས་སྒྲིབ་དག་གི་རེད། ཉོན་སྒྲིབ་དག་གི་རེད་ཟེར་ནས་སྒོམ་བརྒྱབ་པ་ལ་དགོས་པ་མེད་པ་ཆགས་ཀྱི་རེད། ག་རེ་རེད་ཟེར་དུས་སྒོམ་མཁན་གྱི་ཚད་མ་དང་བསྒོམ་བྱ་གི་དོན་དེ་ཚོ་ཚང་མ་དེ་རྫུན་པར་གྲུབ་པ་རེད་བ། བདེན་པར་གྲུབ་པ་རྡུལ་ཙམ་ཡང་མི་འདུག་བ་ཟེར་བ་རེད་ད། ཨ་ལས་ད་འདིའི་འགྲེལ་བ་དེ་མགྱོགས་པོ་ཀློག་ནས་དེ་བཞག་གི་ཡིན། གལ་ཏེ་ཁྱེད་ལྟར་ན་ཟེར་ཏེ་ནང་པ་ཁྱེད་རང་ལྟར་ན་ཟེར། ཚད་མ་དོན་དམ་པར་ཚད་མ་མིན་ན་རྫུན་པའི་ཚད་མ་དེའི་གཞལ་བྱ་གཞལ་བའང་གཞལ་བ་ལྟར་མ་གྲུབ་པའི་ཕྱིར། ཁོ་རང་གི་གཞལ་བྱ་རྟོགས་པ་དེ་རྟོགས་པ་ནང་བཞིན་མ་གྲུབ་པའི་ཕྱིར། ཕྱིན་ཅི་ལོག་རྫུན་པར་མི་འགྱུར་ཏེ་འགྱུར་བར་ཐལ། འཇལ་བྱེད་ཚད་མ་རྫུན་པ་ཡིན་པའི་ཕྱིར། ཐལ་འགྱུར་བ་ཁྱེད་རང་ལྟར་ན། འཇལ་བྱེད་ཀྱི་ཚད་མ་དེ་ཡང་རྫུན་པ་ཡིན་པའི་ཕྱིར། རྒྱུ་མཚན་དེ་ཉིད་དུ་ན། རྒྱུ་མཚན་དེའི་ཕྱིར་ན། ཁྱོད་འདོད་པའི་སྟོང་པ་ཉིད་བསྒོམ་པ་ཕྱིན་ཅི་མ་ལོག་པ་མི་འཐད་པར་འགྱུར་ཏེ། ཁྱེད་རང་གིས་སྟོང་པ་ཉིད་བསྒོམ་པ་ཕྱིན་ཅི་མ་ལོག་པ་ཡིན་ཟེར་གྱི་འདུག་ཨ། ད་དེ་ཕྱིན་ཅི་མ་ལོག་པ་མི་ཆགས་ཏེ། དེ་འཇལ་བྱེད་ཀྱི་ཚད་མ་རྫུན་པ་ཡིན་པ་དེའི་ཕྱིར། སྟོང་པ་ཉིད་རྟོགས་པའི་བློ་དེ་ཡང་རྫུན་པ་རེད་བ། དེ་ཡིན་པ་ཡིན་ན་ཁོས་སྟོང་པ་ཉིད་བསྒོམ། སྟོང་པ་ཉིད་རྟོགས་པ་ཕྱིན་ཅི་མ་ལོག་པ་རེད་ཟེར་ཡ་དེ་འགྲིག་གི་མ་རེད། ཕྱིར་ཏེ། ག་རེ་ཟ། རྫུན་པ་ཡིན་པ་དེའི་ཕྱིར་བྱས་ན། དེ་བར་དུ་ཨ་ནི་གྲངས་ཅན་གྱི་ཚུལ། དེ་ནི་ནང་པ་ལ་རྩོད་པ་དེ་བྱེད། འདི་ནི་ཤེས་བྱ་ཆོས་ཅན་ཟེར་ད། ཁོ་བོ་ཅག་ལ་སྟོང་ཉིད་འཇལ་བའི་ཚད་མ་རྫུན་པ་དང་དེས་བཞག་པའི་སྟོང་པ་ཉིད་ཀྱང་རྫུན་པ་ཡིན་པ་ཆེས་འཐད་དེ། ད་ཐལ་འགྱུར་བས་དེ་ནི་དེ་ལ་ཡང་དེ་ནི་ཕར་ལན་རྒྱག་འོང་དུས་སྒང་ལ་ཡང་ཁྱེད་རང་གིས་ང་ལ་དེ་ནི་སྟོང་ཉིད་འཇལ་བྱེད་ཀྱི་ཚད་མ་ཡང་རྫུན་པ་རེད། རྫུན་པར་གྲུབ་པ་རེད། ཨ་ནི་དེ་གིས་གཞལ་བའི་སྟོང་པ་ཉིད་ཡང་རྫུན་པར་གྲུབ་པ་རེད་ལབ་ན་ཧ་ཅང་དེ་ང་ལ་ཆེས་འཐད་པ་རེད་ལབ་བོ། རྫུན་པ་ཡིན་པར་ཆེས་འཐད་པ་རེད། རྫུན་པར་གྲུབ་པ་ཡིན་པ་ཧ་ཅང་གི་འཐད་པ་རེད། ད་ག་རང་འདོད་ལབ་བོ་རེད། ད་ང་ཚོ་མཚན་ཉིད་པའི་བཤད་པ་ཡིན་ན་ཤིན་ཏུ་ནས་ཀྱང་འདོད་ལབ་བོ་རེད་ད། སྟོང་པ་ཉིད་འཇལ་བྱེད་ཀྱི་ཚད་མ་ཡང་རྫུན་པར་གྲུབ་པ་རེད། དེས་གང་གཞལ་བའི་སྟོང་པ་ཉིད་ཡང་རྫུན་པར་གྲུབ་པ་རེད། དེ་ད་ག་རང་རེད་ཟེར་གོ་རེད། ཆེས་འཐད་དེ། རྟོག་པས་བདེན་པའི་དངོས་པོ་བཀག་པའི་དགག་པ་ངེས་པ་དེ་དགག་བྱའི་རྣམ་པ་ཤར་བ་ལ་རག་ལས་པའི་ཕྱིར། ཟེར་བ་དེ་རེད་ད། ཡིན་ན་ཡང་སྟོང་ཉིད་རྟོགས་པ་ལ། ཨ་ནི་སྟོང་ཉིད་ཀྱི་དགག་བྱ་རང་བཞིན་གྱིས་གྲུབ་པ། འོ་དེ་རང་བཞིན་གྱིས་གྲུབ་པའི་དོན་སྤྱི་དེ་སོ་སོ་ལ་གསལ་པོ་འཆར་བ་ལ་རག་ལས་དགོས་རེད། དེ་གསལ་པོ་འཆར་བའི་ཐོག་ནས་དེ་གསལ་པོ་འཆར་བ་ནང་བཞིན་དུ་དོན་ལ་མེད་པ་དུ་བཀག་ནས་ཨ་ནི་སྟོང་པ་ཉིད་རྟོགས་དགོས་ཀྱི་ཡོད་རེད། འོ་ད་རྣམ་གཞག་འདི་འདྲའི་ཅིག་ཡོང་གི་འདུག་ཡ་ད་དེ་འདི་བཞག་གི་ཡིན། ད་ང་ཚོ་ཆུ་ཚོད་དེ་མ་གཏོགས་མི་འདུག་ཨ་ནི་རྣམ་པ་ཚོ་འདི་ནས་མར་ཡག་པོ་ཀློག་རོགས་གནང་། འོ་དེ་ནས་ཡང་དྲི་བ་དང་དེ་འདྲ་ཡོད་ན་ངེས་པར་དུ་དོ་སྣང་བྱས་ནས་བཏང་གནང་རོགས་གནང་། ལགས་སོ།